ང་ཚོ་རྙིང་མ་དེ་ཡང་ཁྲི་1་ལ་དང་པོ་ཡར་ཅིག་སླེབས་རོགས་གྱིས་ཚང་མ་ལོ། འདི་ད་ཐེངས་ཡིན་ན་ཐད་གཏོང་ནང་དོན་གསར་པ་རེད་བ། ནང་དོན་གསར་པ་ཡིན་དུས་དེ་ནས་མང་པོ་ཅིག་ག་རེ་ཡིན་ཧ་གོ་གི་མ་རེད་བ། དེ་འདི་ང་ཚོས་ག་རེ་རེད་ཟེར་ན་ད་ཞིང་འབྲོག་ད་འབྲོག་པ་ཡིན་ན་ཆོག་ཞིང་པ་ཡིན་ན་ཆོག་དེ་ཚོ་གི་ཅིག་འཚོ་བ་རོལ་སྟངས་ད་དངོས་ཡོད་ཀྱི་འཚོ་བ་རོལ་སྟངས་རེད་བ། དེ་ཡིན་དུས་ང་ཚོ་གི་ངོ་ཤེས་པ་ཟེར་ཡང་འདྲ་ཨ་ནི་དེ་འཁྲབ་སྟོན་ཟེར་ཡང་འདྲ་པོ་དེ་འདྲ་བྱེད་གི་མ་རེད་བ། ཕར་དངོས་ཡོད་ཀྱི་འཚོ་བ་དེ་ཨ་ནི་མཉམ་སྤྱོད་བྱེད་རྒྱུ་དེ་ཡིན། དེ་ཡིན་དུས་ང་ཚོ་དང་པོ་འདི་ནས་སྐད་ཆ་ཅིག་འདྲི་ཅིག་འགྲོ་རེད། ག་འདྲ་ཡོང་འདི་ཅིག་ད་འདི་ནས་ཕར་ཡོང་འགྲོ་དེ་འདི་ན་འགྲོ་ས་ཡོད་ས་མ་རེད། ཡང་འདི་ནས་ཡར་ཅིག་འགྲོ། འདི་ན་དེ་རིང་དེ་རྒྱ་མི་བློ་མཐུན་ཅིག་གི་དེ་གྲོང་ཚོ་ནང་ལ་བོད་མང་པོ་ཡོད་རེད་ཟེར། འདི་ནས་བོད་ཁ་ཤས་ཅིག་གིས་ཡང་བོད་སྐད་གོ་གི་མ་རེད་ཟེར། འདི་ན་ཡོད་མཁན་ཚོ་གིས་ཡང་ཁ་ཤས་ཅིག་གིས་གོ་ཡོད་ས་རེད། ཁ་ཤས་ཅིག་གོ་མ་རེད་ཟེར། ཁ་ཤས་ཅིག་གོ་གི་རེད་ཟེར། ཡང་ཚ་པོ་འདྲ་ཡོད་རེད་བ། འདི་འདྲ་གི་ནང་ལོགས་སོང་ན། ཡང་འདི་ནས་དང་པོ་ཁྱེད་རྣམ་པ་ཚོས་འདི་ཐད་གཏོང་འདི་རང་ཡ་1000་ལ་ཅིག་འགྲོ་ཐུབ་ས་རེད། ཚང་མ་ལོག་གི་བརྒྱུད་སྐུར་རེ་རེ་ཡིན་ད། མི་རེ་རེ་བརྒྱུད་སྐུར་རེ་རེ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་འདི་བརྒྱུད་སྐུར་རེ་རེ་ཡིན་ད། བརྒྱུད་སྐུར་རེ་རེ། ཨ་ནི་ཆ་རྐྱེན་ཡོང་མཁན་དག་གི་མི་གྲངས་འཛིན་བཟུང་དེ་ལས་ལས་རྒྱག་རོགས་གྱིས། ང་ཚོ་མི་གྲངས་ཡ་1000་ཅིག་འགྲོ་རེད་དང་པོ། ད་ང་ཚོ་གཙོ་བོ་འདྲ་ཡིན་ན་ཅིག་ཁོང་ཚོ་གི་ཁྱིམ་ནང་ལོགས་ལ་འགྲོ། དེ་ནས་ད་ཡུལ་སྲོལ་གོམས་གཤིས། ལས་ཀ་ལས་སྟངས། ཁ་ལག་ཟ་སྟངས་དེ་ཚོ་ག་འདྲ་རེད་འདུག་ད་ཨ་ནི་ང་ཚོ་ལས་ཀ་ཡོད་ན་མཉམ་ལས་བྱས། དེ་ནས་ཚང་མ་དེ་ལྟར་མཉམ་པོ་ཡིན་ཟེར་ཡག་གི་དེ་འདྲ་གི་ཐད་གཏོང་རེད་ཡ། དེ་ཡིན་དུས་ཚང་མ་གི་བརྒྱུད་སྐུར་ཡག་པོ་ཅིག་གནང་ཤོག་ད་ཨ་ནི་ང་ཚོ་འདི་འདྲ་ཅིག་ཡང་ནང་ལོགས་ལ་ཅིག་འགྲོ་མཉམ་སྤྱོད་ཡག་པོ་ཅིག་བྱས་རེད། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་ཡང་ནང་ལོགས་ལ་ཕེབས་ཤོག་ད་ལྟད་མོ་ཚང་མ་ནང་ལོགས་ཡོད་རེད། སྒྲ་འགག་གི་མི་འདུག་ཟེར། སྐབས་སྐབས་འགག་གི་འདུག་སྐབས་སྐབས་འགག་གི་མི་འདུག་ད་དེ་འབྲོག་པ་གི་ས་ཁུལ་ཡིན་ན། ཅིག་ཁམས་སྣང་བ་དྭངས་པོ་རེད་དེ་ཡང་སྒྲ་དེ་ཚོ་ཡག་པོ་འདྲ་འདང་གི་མི་འདུག་བ། སྒྲ་འདང་མ་འདང་ཅིག་སྒྲ་འདྲ་མི་འདྲ་མང་པོ་དེ་བྱེད་དགོས་འདུག་དེ་ཡིན་དུས་ང་ཚོས་དེ་རིང་སླེབས་བསྡད་ས་དེ་ན་ད་སྒྲ་ཕལ་ཆེར་ཕལ་ཆེར་འདང་ཡོད་ས་རེད། འདི་འདྲའི་ཅིག་ཁ་པར་བཙལ་ཡོང་དུས་ཡག་པོ་འདྲ་ཡོང་གི་འདུག་དེ་ས་ཆ་ག་ནས་རེད་ཟེར། འདི་ས་ཆ་འདྲ་ཡིན་ན། དེ་རྟའུ་རྫོང་གི་ད་ཁོངས་གཏོགས་ཅིག་རེད་འདུག་བ། དེ་འདྲའི་གི་གྲོང་ཚོ་ཅིག་རེད་འདུག་ད་སྤྱིར་བཏང་རྟའུ་རྫོང་ཟེར་ནས་དེ་ཞིང་འབྲོག་མང་པོ་འདུག་དེ་འདི་ཡིན་ན་ཞིང་པ་ཡིན་ན་འབྲོག་པ་ཡིན་ན་ཧ་གོ་མ་སོང་རེད་བ། དེ་ཚང་མ་དེ་ཅིག་ཕལ་ཆེར་ལ་ལ་ཡིན་ན་ཞིང་པ་འབྲོག་པ་གཉིས་ཀ་དེ་འདྲ་ཡིན་རྒྱུ་ཡང་མང་པོ་འདུག་བ། དེ་ཁོང་ཚོ་འདྲ་ཡིན་ན་གཙོ་ཆེ་བ་དེ་སྐད་དེ་ཡག་པོ་གོ་གི་མི་འདུག་བོད་སྐད་ལ་ལ་གི་འདི་ནས་ཡར་ཅིག་ང་ཚོ་ད་ཅིག་འགྲོ་བ་རེད། འདི་ནས་ལ་ལ་གི་དེ་བོད་སྐད་དེ་ཡག་པོ་ཤེས་གི་མི་འདུག་བ། དེ་ཡང་ཁོང་ཚོ་འཚོ་བ་རོལ་སྟངས་དེ་ཡང་འདྲ་གི་མི་འདུག་དམིགས་བསལ་འདུག་བ། ལྷག་པར་དུ་འདི་ཁང་པ་དེ་ཚོ་ཡིན་ན་འདི་དེ་རེད་འདུག་དེ་ང་ཚོ་དེ་རིང་འདི་ནས་ཡར་ཡོང་དུས་ཁང་པ་དེ་ཡང་དེ་རེད་འདུག་བ། ཀྲུང་གོ་རྒྱལ་ཡོངས་ནས་ཡང་རྡོ་བརྩིགས་ཀྱི་ཁང་པ་དང་བཟོ་རྩལ་དེ་འདྲའི་རྡོ་བརྩིགས་ཀྱི་ཁང་པ་བཟོ་བསྡད་རྒྱུ་དེ་འདྲའི་གི་ཨང་དང་པོ་རེད་འདུག་བ། ཀྲུང་གོ་རྒྱལ་ཡོངས་ནས། དེ་ཡིན་དུས་ཡང་ས་ཆ་ཚ་པོ་འདྲ་ཡོད་ས་རེད་དྲན་སླེབས་ཡོང་རེད་བ། ད་ང་ཚོ་འདི་ནས་ཡར་ཅིག་འགྲོ་བ་རེད། འདི་ཚོ་ཁ་ཤས་ཅིག་ལ་མི་ཡོད་པ་བཟོ་འདྲ། ཁ་ཤས་ཅིག་ལ་མེད་པ་བཟོ་འདྲ་འདུག་དེ་ཡིན་དུས་དེ་ཧ་གོ་མི་འདུག་འདི་ན་མདུན་དུ་ཅིག་དང་འདི་ཅིག་ལྟ། དེ་ནས་དང་པོ་ཐད་གཏོང་དེ་མི་གྲངས་ཡ་1000་ལ་འགྲོ་ཐུབ་ས་རེད། ཁྱེད་རྣམ་པ་ཆ་ཚང་གི་བརྒྱུད་སྐུར་རེ་རེ་ཡིན་འདུག་ཐད་གཏོང་དེ་བརྒྱུད་སྐུར་གནང་མི་ཉིན་དོ་ནི་མི་རེ་རེ་གི་བརྒྱུད་སྐུར་རེ་རེ་ཡིན་འདུག་དང་པོ་ང་ཚོ་འདི་མི་གྲངས་དེ་ཡ་1000་ཅིག་འགྲོ་རེད། དེ་ཚང་ཕལ་ཆེར། ཚེ་བིར། ཚེ་བིར། གལ་ཏེ་མི་འདུག་བ། ཙི་ཙི་དང་འདི་ན་ཙི་ཙི་དང་ཚ་པོ་མི་འདུག་བ་དེ། ནང་ལོགས་དེ། ཁྱེད་རྣམ་པ་ཚོས་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ཡིན་ད། མི་གྲངས་ཡ་1000་ཅིག་འགྲོ་རེད་དང་པོ། ཕྱི་ལོགས་ནས་གསན་གཟིགས་གནང་འདི་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ཅིག་ཕེབས་ཤོག་ད། ད་དེ་ཚོ་པར་རེད་འདུག་དེ་ནས་ཡར་འགྲོ་ཡ། ཡ། འདི་ནས་ཡར་ཅིག་འགྲོ་ད། ཐད་གཏོང་དེ་མི་རེ་ལྗིད་ཁོག་རེ་ཡིན་ད། པར་དེ་ནི་རིང་རེད། དེ་ནི་ཕ། ཨོ་ལེ། དང་པོ་ཚང་མ་གི་ལྗིད་ཁོག་རེ་ཡིན་ད། མི་གྲངས་ཡང་1000་ཅིག་འགྲོ་ད། 1000་ཅིག་འགྲོ། འདི་ན་རླངས་འཁོར་མང་པོ་འགྲིག་ག་འདུག་མི་གྲངས་ཡང་1000་ཅིག་འགྲོ་རེད། ཁྱེད་རྣམ་པ་ཚོ་འདི་ལྗིད་ཁོག་གནང་མི་གཉིས་དོན་དག་ཐད་གཏོང་འདི་ལྗིད་ཁོག་རེ་གནང་རོགས་གྱིས། མ་ད། དཔའ་མེད་རེད། མ་ད། དེ་གྲོང་ཚོ་ཟེར་ག་རེ་ཟེར་ཡོད་ཟེར། དེ་ཕྱི་ལོགས་ནས་སིང་སིང་ནང་ཉིན་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ཅིག་ཕེབས་ཤོག་ད། དང་པོ་ཡ་1000་ཅིག་འགྲོ་རེད། ང་ཚོ་མི་གྲངས་ཡ་1000་ལ། 1000། ཡང་འདི་ན་མི་མང་པོ་འདུག་ཡ། བཀྲ་ཤིས་བདེ་ལེགས། ཝེ། བཀྲ་ཤིས་བདེ་ལེགས། ཝེ། ཁོ་ཤང་མི་གདའ། མི་མང་པོ་འདུག་ད། བཀྲ་ཤིས་བདེ་ལེགས། ཝེ། དེ། ཡ། དེ་ནི་སྐད་ཆ་གཅིག་དྲིས་ནས་ཡོང་གི་རེད་བ། འདི་ན། ཡ། ད་སླེབས་ཐུབ། ཡ། དང་པོ་ཡ་1000། ཡ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ང་ཚོ་བོད་སྐད་ཀྱི་ལམ་ནས་དེ་འཚོ་བ་ལ་རྒྱུས་ལོན་བྱས་ད་དེ་འདྲ་ཅིག་ཐད་གཏོང་བྱེད་མཁན་ཡིན་པ། ད་སྲོལ་རྒྱུན་གྱི་རིག་གནས་རེད། དེ་ཚང་མ་ལ་ག་རེ་ཟེར་དགོས། རྒྱུས་ལོན་འདྲ་བྱས། རེད་རེད། དེ་འདྲ་བྱེད་མཁན་ཡིན། དེ་ཡིན་དུས་ཁྱེད་ཚོ་སྐད་གོ་གི་རེད། གོ་ཇི་མ་ཟིག་གོ་གི། ཇི་མ་ཟིག་གོ་གི། འོ་དེ་ནས་ནང་ལོགས་ལ་དེ་སོང་ནས་འགྲིག་གི་རེད། འགྲིག་གི་རེད། ལྟད་མོ་ལྟ་དེ་འཚོ་བ་ལ་མཉམ་རོགས་འདྲ་བྱེད་དགོས་ར། ད་ང་ཚོ་ཚང་མ། རེད། ངས་གོ། ངས་གོ། དེ་འདི་ནས་ཡར་དེ་འགྲོ་ད། རེད། ཨོ་ཡ། ཡ། ཁྱེད་རྣམ་པ་ཚོ་འདི་ཐད་གཏོང་འདི་ལྗིད་ཁོག་རེད་ཡིན་ད། ང་ཚོ་ད་ལྟ་ཐད་གཏོང་བྱས་ཏེ། འདི་ན་ཡང་དེ་ནས་གྲོང་ཚོ་ཡག་པོ་ཡོད་རེད་ཟེར། དེ་ང་ཚོ་འདི་ན་སླེབས་ནས། ཡ་ཡ། ད་འདི་དེ་ཙིག་ཤེས་ཡ་ཡོད་རེད་བ། འདི་ཚོ་ཁང་པ་འདི་ཚོ་དཔེ་ཆེ་ཆུང་འདུག་བ། དེ་ཀ་བ་དེ་ཚོ་སྦོམ་པོ་སྦོམ་པོ་དེ་འདྲ་ཉུང་ཉུང་ཡིན་གྱི་རེད་བ། དེ་ཆེ་ཆུང་འདྲ་ཡོད་རེད་བ། དེ་ཚོ་ཀ་བ་དེ་ཚོ། ཆུ་ཚོད་དགོས་ནི་རེད། ད་ང་ཡང་ཤེས་མི་ཤེས། ཤེས་ཤེས། ལགས་སོ་ལགས་སོ། འདི་ག་རེ་རེད། འགྲུལ་པ་འདུག་ས་རེད་ད། རེད་རེད་རེད། འགྲུལ་པ་འདུག་ས་ཁོ་ཚོ་ན་ཡོད་ནི་རེད། ཁོ་ཚོ་འདི་ས་འདུག་ད། འདི་ང་རང་ཅི་ཟེར་དགོས་ནི་རེད། ཁོ་སྐད་ཀ་ཤེས་ཤིག་མ་རེད། དེ་ཁྱེད་ཚོ་ཚང་མ་ཁྱིམ་ཚང་གཅིག་པ་རེད་བ། རེད་རེད་རེད། རེད། རེད། ལགས་སོ། དེ་ང་ཚོ་ཁང་ཐོག་དེ་ཞབས་ཏོག་ཅི་རེད་དེ། ཇ་ཁང་རེད། ཇ་ཁང་། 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 ཡང་ན་ཇ་ཁང་དང་པོ་ལྟད་མོ་ཅིག་བལྟས་ན་འགྲིག་གི་རེད། རེད་རེད། དེ་ནང་ལོགས་ལ་ཅིག་ལྟ་དགོས་འདུག་དེ་ཡང་ཁང་པ་དམིགས་བསལ་འདུག་རེད་རེད། དེ་སྐྱིད་པོ་འདུག་རེད། ད་ལྟ་ང་ཟ་མ་ཟོས། ང་གི་མི་ཚེ་ཕེབས་མ་ང་ཚོ་དུ་མ་ཕེབས། དེ་ག་རེ་རེད་དེ། འདི་ནང་ལ་འདི་ཅི་ཟེར་ནི་རེད། འབུ་རྒྱུ། འབུ་རྒྱུ་དང་། འབུ་རྒྱུ་ཤིང་ཤོག་ས། ཤིང་ཤོག་ས། ཨོ་ལགས་སོ་ལགས་སོ། དེ་ཡ་ཕུག་གི་ཐད་གཏོང་ནང་ཡང་སྒོ་རྒྱག་ས་རེད་བ། ད་ང་ཚོ་འདི་ནས་བསྡད་ནས་ཡོང་གི་རེད་བ། རེད་རེད་རེད། ཁ་འདྲི་དང་འདི་རེད། ཁུ་ཏོ་ན་ཡོད་དེ་ཆུང་རེད། ཁ་ལོ་རེད་དོ་ཆོ་ར། ཡ་ཡོ་གོ་ཤི་ཤི། ཨ་ལ། ཁུ་ཏོ་ལ་འདི། སོ་ཡི། ཤི་གི་ཤ་ལས་ཁྲ་མ་ཨོ། ཨོ་ཡ། དེ་སྐད་ཆ་སྐད་གོ་མི་འདུག་ཟེར། སྐད་ཡ་སྐད་ཆུང་དྲགས་ཤག་ཟེར། ཨོ། ཐད་གཏོང་དེ་ལྗིད་པོ་རེ་རེ་ཡིན་ད། ང་ཚོ་ཐད་གཏོང་བྱེད་ཀྱི་ཡོད། ད་ཡོད་ཀྱི་མ་རེད། ཚང་མ་མི་དེ་ཚོ་གཏོང་སྟབས་བདེ་པོ་ཡོད་རེད། ཁྱོད་ཚང་མ་སྐྱོ་པོ་སྐྱོ་པོ་བྱུང་། ལགས་སོ། ཁང་པ་འདི་ཚོ་ནང་ལ་དེ་གཏོང་སྟབས་བདེ་པོ་ཡོད། མེད་མེད་མེད། མེད་མེད་མེད། མེད་ཡ། མེད་མེད། དེ་བཏུང་སྟབས་བདེ་པོ་ཡོད་རེད་བ། སྟབས་བདེ། སྟབས་བདེ་པོ་ཡོད་རེད་བ། བརྙན་ཐུང་ལེན་ན་འགྲིག་ར། འགྲིག་རེད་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 ད་འགྲིག་རེད། ཨོ་ལགས་སོ་ལགས་སོ། འགྲིག་རེད། ཡ་ཙི་ང་ཚོ་འདི་ནས་ཡར་ཅིག་འགྲོ་ལ། དེ་ཇ་ཁང་། འདི་ན་ཁོ་གཏོང་ན་ཇ་ཁང་རེད། ལགས་སོ་ལགས་སོ། དེ་ཁྱོད་ཚོ་དེ་གཙོ་བོ་ད་འདི་ཡིན་པའི་གཙོ་དེ་ལ་ཆེ་ཆུང་དུ་བལྟས་ཡོད་རེད། འདི་ལས་ཀ་ལས་ཡ་ཡོད། ལས་ཀ་ལས་ཡ་ཡོད་ན་ང་ཚོ་མཉམ་ལས་བྱེད་ཆོག་རོགས་པ་བྱ་ཆོག་ལས་ཀ་མང་པོ། ལས་ཀ་དངོས་གནས་ལས་ཆོག་རེད། ད་ང་ཚོ་ལས་ཀ་དེ་ཚོ་དེ་རོགས་ཉུང་བྱས་ལ་སླེབས་བསྡད་ཡོད་རེད་བ། དེ་ལས་ཀ་དེ་ཚོ་རོགས་པ་བྱ་ཆོག་རེད། རེད་རེད། ལས་ཀ་ཡིན་ན་མཉམ་ལས་བྱེད་ཆོག་ཨོ་ལེ། དེ་འདྲ་རེད། དེ་ཡིན་དུས་དེ་ག་རེ་ཡིན་ན་རེད། དུ་ཐེ་ཡ་ར་དུ་ཐེ་དུ་ཐེ་ཀྱི་རེད། དོ་བ་ཐེ་ཀྱི་རེད། དོ་བ་ཡ། དོ་བ་ཡ་ཐེ་ཀྱི་རེད། དེ་ཡང་ཆེ་ཆུང་དུ་ཡོད་རེད་བ། དེ་དང་ས་ཆ་ལ་ལར་དེ་འདྲ་མི་འདུག་བ། ཡོད་མ་རེད་ན། དེ་ག་རེ་རེད་ད། དེ་ཆེ་ཆུང་མ་རེད། དེ་ང་ཚོ་འདྲ་ཡིན་ན་ཡང་། ད་ངས་དེ་རྒྱབ་པོ། ག་རེ་རེད་ད། བྲོ་བ་དེ་འདྲའི་ཅིག་ལྟ་དེ་རེད་བ། དེ་ཚོ་ག་འདྲ་རེད་འདུག་དེ་རྒྱུས་ལོན་བྱེད་དགོས་རེད་བ། དེ་གནད་འགག་ཡོད་མ་རེད། རེད་རེད། དེ་ག་རེ་རེད། དེ་རྔན་པ་ཟེར་དེ་ཚོ་ཟ་མ་བཟོ་ས། ཨོ་ལགས་སོ་ལགས་སོ། ཟ་མ་རྔན་པ་ཟེར་རྔན་པ། ཨོ་དེ་ཤིང་དེ་ཚོ་དངོས་གནས་ཧྲག་པོ་འདུག་བ། རེད། ཨོ་ཧྲག་རེད་འོ། ཡ་ཡ་ཡ། དེ་ང་ཚོ་འདི་ནས་ཕར་ཅིག་འགྲོ་ན། འདི་ན་མི་མང་པོ་ཡོད་རེད། ཚང་མ་ཁྱིམ་ཚང་གཅིག་པ་རེད་བ། རེད་རེད་རེད། ཨོ་དེ་འདྲ། མི་དེ་གཅིག་ལ་མི་ག་ཚོད་ཡོད་རེད། སུ། ཁྱིམ་ཚང་ག་ཚོད་ཡོད་རེད་དེ། ཕལ་ཆེར་གཅིག་ 11 འདྲ་ཚོད་ཡོད་རེད། 11 ཡོད། ཨོ་དེ་འདྲ་མང་པོ། 11། འདི་ནི་དེ་མི་འདུག་བ། དེ་ཆོས་མ་རེད། ཨོ་ཡ་ཡ། དེ་ང་ཚོ་འདི་ནས་ལྟ་དགོས། ད་དམིགས་བསལ་ཅི་ཡོད་རེད། འདི་ལྷ་ཁང་ཡོད་རེད། ཡོད་རེད། ལྷ་ཁང་ནང་གཏོང་སྟབས་བདེ་པོ་ཡོད། སྟབས་བདེ་ཡོད། ཁོ་མོ་གཅིག་ཤེས་ཡོད་མོ། ངས་ཅི་ལྟ། ཁོ་ཁོ་འདིར་ཁོ་ཁོ་འདིར་ཁོ་ཁོ་འདིར། ལྷ་ཁང་དེ། ལགས་སོ་ལགས་སོ། གཅིག་གི། པར་ག་ལ་ཅི་ཟེར། ད་ཚང་མ་མི་དགོས་པ་འདི་ཟེར། ཨོ། ད་འཇིགས་སོང་། དངོས་གནས་དཔེ་ཡག་པོ་འདུག་བཀའ་དྲིན་ཆེ་ཨ་ལ། ལྷ་ཁང་ནང་གཏོང་སྟབས་བདེ་པོ་མ་ཟད་ཁ་ཡོད་མ་རེད། ཡང་འདི་ཇི་མི་ཟེར་ཡང་འདྲ་འདི་འདྲ་དམིགས་བསལ་གྱི་འདྲ་མི་འདྲ་མང་པོ་ཡོད་རེད་བ་གི། འདི་འདྲ་རེད། དེ་འདི་ཁྱེད་རྣམ་པ་ཚོ་འདི་དང་པོ་ང་ཚོ་གི་ཐད་གཏོང་ད་ཐེངས་ཐད་གཏོང་ཆོག་ཉན་གི་མ་རེད་བ། འདི་ན་ཕྱི་ལོགས་ལ་ཡིན་ནི་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་ཐོན་ཡོད་ར། ཨོ་ཡ། ཁ་ལ་ཆ་གཏོང་ཡང་ཡོད་རེད། བཅུ་ཡོད་མ་རེད་དེ། ཡོད་མ་རེད། ཨོ་ལགས་སོ་ལགས་སོ། ཨོ་ཡ། རེད་རེད། ད་ང་ཚོ་འདི་ནས་མར་ཅིག་འགྲོ་རེད། ཨོ་ཡ། འདི་ཚོ་ཚང་མ་ཤིང་གི་རེད་འདུག་རེད། ཤིང་གི་རེད། ཡ། རེད་རོ། ད་ཀ་བ་དེ་ཚོ་དཔེ་སྦོམ་པོ། དེ་ང་ཚོ་ཡ་དེ་ནང་ལོགས་ལ་མི་མང་པོ། ཨོ་ནང་ལོགས་སུ། ནང་ལོགས་ལ་ཚང་མ་ཁྱིམ་ཚང་ནང་མི་ཚང་མ་ཡོད་རེད་བ། རེད་ཡོད་རེད་ཡོད་རེད། ཡ་དེ་ང་ཚོ་དེ་ནས་ཅིག་འགྲོ་རེད། ཡ་ནོར་འདི། ད་དུ་ཅན་ཐོང་། ཅན་ཐོང་ཧོ་གི་ཅན་ཐོང་། གཅེན་པོ་རང་འདི་ན་ཚར་ཐེག་གི་ཁྱད་པར་མི་འདུག་ད། ཁོ་ཚོ་ཅན། ཡ་ཧོ་གི་ཅན་ཐོང་། དང་པོ་ང་ཚོ་གི་ཐད་གཏོང་བྱས་ཏེ་ཡོད་རེད་ད། གནད་འགག་ཡོད་ཀྱི་མ་རེད། ད་མི་མང་པོ་བལྟས་ཏེ་ཡོད་རེད། ཚང་མ་བོད་རིགས་སྤུན་ཟླ་ཅན་གྱི་འཚོ་བ་ལ་དངོས་ཡོད་ཀྱི་འཚོ་བ་དེ་རྒྱུས་ལོན་བྱས་ཡོད་རེད་ད། ང་ཚོ་ཅན། ཡ་དེ་འདྲ་རེད། དེ་འདི་ཁྱེད་ཚང་ཁྱིམ་མི་11ཡིན་དུས་ཚང་མ་མི་འདུག་བ། ཚང་མ་མི་འདུག་ད་ཞག་ཅིག་ཆ་ག་ད་རྩེད་མོ་རྩེ་ས་རེད། རྩེད་མོ་རྩེ་ར་ལེ། སྤོ་ལོ་རྩེ་སྤོ་ལོ། སྤོ་ལོ་རྒྱག་ཨོ་རེད། སྤོ་ལོ་རྒྱག་ཡས་སྐྱིད་པོ་ཡོད་རེད་བ། རེད་རེད། ཨོ་ཡེ། སྤོ་ལོ་རྒྱག་ས་ག་ནས་ཡོད་རེད། ལོ་ས་རྫོང་། རྫོང་རྫོང་རྫོང་། ལགས་སོ། དེ་འདྲ་ཐག་རིང་པོ་ལོ་ལ། ཨ་ན་ལེ་ཀ་ལེ་བ་གཉིས་ཡོད་རེད་རྫོང་ནང་། ལགས་སོ་ལགས་སོ། ལེ་གཉིས་གཉིས་ཡོད་རེད། ལགས་སོ་ལགས་སོ། ཨོ་ཡ། སྐད་ཀྱི་ཁ་མ་འཕྲོད་དེ། སྐད་མི་འཕྲོད་དེ། སྐད་ད་ག་ལེ་ག་ལེ་འཕྲོད་ཡོང་རེད། ད་ང་ཚོ་ད་རྩེད་མོ་སྐད་ག་ལེ་ག་ལེ་སྐད་དེ་འདྲ་བྱས་ན། ཁ་ཡོད་ཀྱི་མ་རེད། མང་པོ་ཞིག་གིས་དེ་བོད་སྐད་དྭངས་མ་གོ་གི་མི་འདུག་བ། ཁོ་ཚོ་རོང་སྐད་ཟེར་གྱི་རོང་སྐད་ཡོད་རེད། རོང་སྐད། གོ་ཡོད་ས་མ་རེད། ང་ཚོ་ཁ་སང་འདི་ནས་རྫོང་དེ་ཚོ་ནང་ནས་སྤྱི་བཏང་དེ་སོང་ཡིན་པ་ཁ་ཤས་གོ་མ་རེད་ཟེར་དེ་འདྲ་ལབ་སོང་། རེད་རེད། མ་ཚོར། དེ་རིང་ཡང་ང་ཚོ་ལམ་ཁ་འདི་ནས་ཡར་ཡོང་དུས་རྒྱ་མི་ལོག་ཐོན་གྱིན་འདུག་ཡང་འདི་ནས་ཡར་ཡོང་ས་གྲོང་ཚོ་ཡག་པོ་ཡོད་རེད་ཟེར། རེད་རེད། ལས་ཀ་ལས་མཁན་རེད་ཟེར། འདི་ནས་ཡང་ཁང་པ་དེ་འདྲ་མང་པོ་ལས་ཏེ་དེ་འདྲའི་ལས་ཀ་ལས་མཁན་མང་པོ་ཡོད་ས་རེད་བ། རྒྱ་དེ་སོ་སོ་ནས་ཞིང་ཆེན་གཞན་པ་ཚོ་ལས་ཀ་ལས་མཁན། དེ། ཤ་པོ་ཙི་པོ་ཙི་འདྲ་ལ་ཡ། ཟ་མ་ཟ་མ་ཡ། ཟ་མ་ཟ་མ་ཟ་མ་ཟ་མ། ཡ་ཡ། ང་ཚོ་དེ་ན་སྐད་གི་མ་རྩ་སྐད་དུ་འཕྲད་མ་རེད། སྐད་ལྟ་བུ་ན་དེ་ཡུལ་ཁོ་ཟེར་གྱི་དོན་འདྲ་བ། ཡུལ་ཁོ་གི་སྐད་འཕྲད་འདྲ། ཨ་ཅེ་ཁོ་ཚོ་འབྲོག་སྐད་འབྲོག་སྐད། ལགས་སོ་ལགས་སོ། ཁྱེད་ཚོ་འཕྲོད་ཀྱི་འདུག་བ། འཕྲོད་ཀྱི་འདུག་འཕྲོད་ཀྱི་འདུག་ཁྱེད་ཚོ་དེ་སྤུན་ཀྱག་ཚ་བོ་རེད། ཚ་བོ་རེད། ཚ་བོ་རེད། ཁོ་གཉིས་ཚ་བོ་རེད་བ། ང་གཉིས་ཤ་ཉེ་རེད། ཤ་ཉེ་རེད། ཁོང་གི་ཚ་བོ་རེད། ང་གི་ཚ་བོ་རེད། ལགས་སོ་ལགས་སོ། ཁོང་གཉིས་ཕོ་གསར་རྫིག་པོ་འདུག་བ་ཅིག་ཡ། ཟ་མ་ཟ་མ། ཨོ་ཡ། བཟོ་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 ཇ་ཇ་ཞིམ་པོ་འདུག་བ། འདི་ཇ། ཇ་ཚོ་ཇ། དེ་འོ་ཇ་རེད་བ། འོ་ཇ་རེད། ཨོ་ལགས་སོ། དེ་ག་འདྲ་ཁྱེད་ཀྱིས་ག་འདྲ་འདུག་འོ་ཇ། འོ་ཇ་ཞིམ་པོ་འདུག་འོ་ཇ་ཞིམ་པོ་འདུག་དྲི་མ་འོ་མ་གི་དྲི་མ་ཤུགས་ཆེན་པོ་འདུག་ཁ་སང་འོ་ཇ་དེ་ཞིམ་འདུག་དེ་རིང་འོ་ཇ་ཞིམ། འདྲ་པོ་འདྲ་པོ་རེད་ད། བྲོ་བ་ཁ་ཁ་རེད་ད། བྲོ་བ་ཁ་ཁ་རེད་ད། འདྲ་པོ་ཡོད་ད། འདྲ་པོ་འདྲ། ཁྱེད་རྣམས་འདི་ཆུ་ཚོད་རྟ་སྒ་ཟེར་ན་ཨ་གོ་རྟ་སྒ། རྟ་སྒ་ཨེ། ཡ། རྟ་སྒ། རྟ་སྒ། རྟ་སྒ་རང་། ཡ། རྟ་སྒ། ཧེ་ཐའོ། ཧེ་ཐའོ་ཟེར་ན་རང་འདི་རྒྱ་གར་གྱི་རྟ་སྒ་ཟེར། ཡ། དང་པོ་ཁོང་རྣམ་པ་ཚོ་གཅིག་འཁྱུག་དང་། ཡ། ཏུ་ཏུ། ཡ། ཀ་བཟོ་བྱེད་བཟོ་བཟོ། ཡ་བཟོ་ཡ། ཡ། ཤ་ལ་ངོ་སྤྲོད་ལ་ཚིག་ཁོ་ཚོ་ལ་ངོ་སྤྲོད་ཚིག་ཅིག་རེད། ཁ་ཡ། རྟ་སྒ་ཨེ། ཁོང་གི་ཚ་བོ་འདི་ལ། ཡ། ཁྱེད་རྣམ་པ་ཚོ་གཅིག་གཟིགས་དང་། ཡ་ཡ་ཡ་ཡ། ཡ་ཡ་ཨོ། ཏུ་ཏོང་ཙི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 ། ཁམ་ཇི་མ་ཡ། ཁམ་ཇི་ཟེར་ན་ཀོ་ཀོ། ཁམ་ཇི། ཁམ་ཇི། ཀོ་ཕ་ཀོ། ཁམ་ཇི་མ་ཡ་ཟ། སོ་ཀ་ན་གི། ང་ཚོ་ཁམས་པ། ཁམས་པ། ཁམས་པ་ཀ་ན་གི་རེད་ཕ་ཡུལ། ཁམས་པ་ཕ་ཡུལ་ཁོང་ཀོང་པོ་ནས་རེད། ཀོང་པོ། ང་ཚོ་ཀོང་པོ། ཡ་ཡ་ཡ། ཁོང་ཡང་སྒྱུ་རྩལ་པ་ཆེན་པོ་རེད། དེ་ཁོང་རྣམ་པ་ཚོ་གི་ད་རེས་ཤེས་ཡོད་དེ་རེད། ཁོང་མིང་ག་རེ་ཟེར་རེད་དེ་རྒྱབ་ད། ཁོང་ངོ་ཤེས་ཡོད་འདུག་ཁོང་། མིང་འདྲ། ཀོང་པོ་ཟེར་ནི་ཉིང་ཁྲི་རེད་བ། པ་ཡི། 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 ཡ་ཡ་ཡ། པ་ཡི་ས་ཅི་རེད། ས་ཅི་རེད། ས་ཡག་ས་ཅི་མ་ཡག་པོ་ཡོད་རེད། རེད། སྒྱུ་རྩལ་ཡོད་རེད་བ། རེད་རེད། དེ་འདྲ་རེད་རེད། ཁོང་དེ་དེ་ལ་ཡང་ཁྱད་ཀྱི་ཡོད་ས་རེད་བ། འཁོར་ལོ། རླངས་འཁོར། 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 ཁོང་གི་དེ་ནི་པར་རྒྱག་ནོ་དོ། ཨོ་ཡ། དེ་ནི་དེ་ཁྱེད་ཚོ་དེ་ན་རྟག་པར་འདུག་འདུག་རེད། རྟག་པར་འདུག་ཟེར་ན་ཅི་འདུག་རྟག་པར་འདུག་ཟེར་ན་ད་རྟག་པར་འདུག་འདུག་ར། གང་། དེ་ངས་དེ་འགྲིག་གི་རེད། ནམ་རྒྱུན་ཁྱེད་ཚོ་དེ་འཚོ་བ་འདི་ན་རོགས་འདུག་ར། རེད་རེད་རེད་རེད། དེ་ན་རོགས་འདུག་རེད། དབྱར་ཁ་ཟེར་ཡ་འདྲ། རེད་རེད་རེད་རེད། ཚང་མ་འདི་ན་རོགས་འདུག་རེད་རེད་རེད། དེ་ཁྱེད་ཚོ་འདི་བཟོ་ཡོད་རེད། བཟོ་ཡོད་མ་རེད། ཡོད་མ་རེད། ཨོ་ཞིང་པ་རེད་བ། རོང་པ། རོང་པ། རོང་པ་ཟེར་ན་ཞིང་པ་ཟེར་ན་ཞིང་པ། ས་མང་ནི་རེད། ས་སྐྱིད་ནི་རེད། ས་མང་ནི་རེད། ས་མང་ནི་རེད། ཞིང་མང་ནི་རེད། ཞིང་མང་པོ་ཡོད་རེད། ཨོ་ཞིང་མང་པོ་རེད། ཞིང་མང་པོ། ཁོང་གོ་གི་འདུག་ཞིང་མང་པོ་རེད། དེ་ནས་ཁྱེད་རྣམ་པ་ཚོ་ཞིང་པ་ཡོད། ཞིང་པ་ཡང་ཁྱད་ཆོས་ཡོད་རེད་ཡོད་རེད་བ། མི་ས་མི་འདྲ་བ། ད་དེ་ཞིང་རྨོ་སྟངས་ཟེར་ཡ་འདྲ་དེ་ཚོ་ཚང་མ་ཆ་རེད་བ། ཆ་རང་ཚོ་ཐུ་ན་མོ་དང་པོ་དུ་རེད་འདི། ད་ཤ་ཚི་ད་ནི་ནི་གོ་ནི། ནས་གོ། ནི་རེད། འདི་གྲོ། གྲོ་རེད། འདི་ཅི་ཡོད་དེ། ཤོག་གོ། ཤོག་གོ། རེད་རེད་ད། ཁོང་ག་པ་ལ། ཨོ་ཡེ། ཡ། དེ་ནས་ང་ཚོས་འདི། 天线有。 ཐད་གཏོང་འདི། 天线有。 ཕྱི་ལོགས་ནས་སིང་སིང་ནང་གི་ཆ་ཚང་དེ་འདི་དཀྱིལ་དུ་ཡོད་པ་དམར་པོ་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་དང་པོ་གཅིག་ཕེབས་དགོས་དང་། ཁྱེད་རྣམ་པ་ཆ་ཚང་དེ། འོ་ལེ། ང་ཚོས་ཡར་དང་པོ་1000་ཅན་འགྲོ་བ་རེད། དེ་ནས་ག་ལེ་ག་ལེ། རེད་བ། རེད་རེད། དེ་ཞིམ་པོ་ཟ། ཟ་མ་ཟ། དང་པོ་ཟ་མ་ཟ་དེ། ཟ་མ་ཟ་ཡ། ཟ་མ་ཞིམ་པོ་འདུག་བ། དངོས་གནས་ག་ནས་འདུག་ཡག་པོ་འདུག་དེ་ག་ནས་ཕོ་ལོ་རེད། དེ་འདྲ་ཟ་མྱོང་ཡོད། ཟ་མྱོང་ཡོད། ཡོད། ཁོང་བ་དེ་འདྲ་ན། ཁོ་ཚོ་མ་ཟ་ཚོ་ཁོ་ཚོ་ཕ་ཡི་ན་སྤོ་ལོ་ཡོད་ལ། སྤོ་ལོ། རྒྱུ་ཚད་ཟེར་ཡོད་ན་ནོ། རྒྱ་གི་རྒྱུ་ཚད། རྒྱ་གི་རྒྱུ་ཚད་ཟེར་འདུག་ད་བོད་སྐད་རྒྱུ་ཚད་ཡོད་རེད། རྒྱུ་ཚད་ཡོད་རེད། དེ་གི་དེ་གི། རྒྱུ་ཚད་ཟེར་ན་བོད་སྐད་ག་རེ་ཟེར། བོད་སྐད་ཆི་ཟེར། རྒྱུ་ཚད་ར་ཟེར་ར། རྒྱུ་ཚད་ཟེར་རེད། རྒྱུ་ཚད་བོད་སྐད། ཁོ་ཚོ་སྒྲ་ཐད་རྒྱུ་རེད། རྒྱུ་ཚད། རྒྱུ་ཚད་ཟེར། རྒྱུ་ཚད་ཟེར། ང་ཚང་དུ་ལྟ་བུ་གི་སྐད་ནི། ད་སྐད་གཉིས་ཡོད་རེད། ང་ཚོ་འདི་རོང་སྐད་རེད་འོ། ང་ཚོ་ཁོ་ཚོ་ཅུ་མོ་མོ་ཀོ་མ་རེད། དེ་ཡུལ་ཁོངས་སུ་ཡོད་རེད། ད་ལྟ་དུ་ན་འབྲོག་སྐད་རེད་ད། འབྲོག་སྐད། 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 འབྲོག་སྐད་ཡོད་རེད། འབྲོག་སྐད། ད་ང་ཚོ་རོང་པ་དེ་རྟའུ་རོང་པ་གི་དེ་རོང་སྐད་ཟེར་ཡོད་རེད། ལོག་སྐད་ཟེར་ནི་རེད་པ། ད་བོད་སྐད་ལོག་སྐད། ང་ཚོ་སྐད་དེ་ལོག་སྐད་རེད། ལོག་སྐད། ལོག་སྐད། ལོག་སྐད་གོ་རེད། ལོག་སྐད། ང་ཚོ་ཕ་ཡུལ་གི་དེ་གོ་ཆོད་མ་རེད། ང་ཚོ་སྐད་གི་ཡན་ཆད་གྲངས་གི་ཡན་ཆད་གི་དེ་ཅིག་གོ་ཆོད་མ་རེད། དེ་ད་མ་མ་གི་དེ་ཅིག་གོ་ཆོད་མ་རེད། སུ་ཧ་གོ་མ་རེད་དེ། ཧ་གོ་མ་རེད། རེད། དངོས་གནས་ད་དེ་བོད་ཡིག་ཡང་སྦྱང་ཡ་ཡོད་ས་རེད་བ། ཡོད་རེད་ཡོད། ཡོད་རེད་ཡོད་རེད། ཡང་རིག་གནས་དེ་ཡོད་མཁན་དེ་ཚོ་གི་ཡང་གོ་ནོ་འདུག་བ། ཡང་ཅེ་བོད་ཡིག་སྦྱང་སྙིང་མེད་རྒྱུ་ད་དེ་འདྲའི་རྒྱ་ཡིག་རེད། དེ་ནས་ཁ་ཤས་ཀྱིས་ཡང་རིག་གནས་སྦྱང་མཁན་ལ་ལ་དེ་འདྲ་སྦྱང་གི་འདུག་བ། དེ་ཚོ་གོ་མི་འདུག་བ་ཡང་། དེ་ནས། ང་ཚོ་ལྟ་གི་གོ་མ་རེད། ལྟ་གི་གཅིག་གོ་མ་རེད། སུ་གཅིག་གོ་མ་ཚོར་ང་ཚོ་ལྟ་གི་ན་ནི་འབྲོག་སྐད་དུ་ཡོད་རེད། འབྲོག་སྐད་དུ་དེའི་འོ་ཡོད། བཅུ་པ་ཡིན། ཨོ་ལགས་སོ་ལགས་སོ། འདི་དེ་ཚོ་ཁྱེད་བཞིན་དུ་ཤེས་ཡ་ཡོད་རེད། འདི་ཚོ། འདི་ཚོ་ང་ཚོ་ག་རེ་ཆི་ཟེར་འགྲོ་ད་ང་ཉིན་གི་རོག་སྐད་གི་ཧོ་པི་ཟེར་འགྲོ་འདི་གི་ཧོ་པི། ཧོ་པི། ཧོ་པི་ཟེར། འདི་ང་ཚོ་ད་ལྟ་རྟའུ་གི་རྫོང་དེ་ཀྲུང་གོ་རྒྱལ་ཡོངས་ནས་དེ་རེད་ཟེར་འདུག་བ། རྡོ་རྩིག་གི་ད་རིག་གནས་ཨང་དང་པོ་རེད་ཟེར། རེད་རེད་རེད། འདི་དེ་ཁང་བ་དེ་རེད། ཁང་བ། དེ་ཡང་བྱས་ཙང་དེ་ཤིང་རེད་འདུག་བ། ཤིང་། ཤིང་རེད། ཆ་ག་ཤིང་། ཤིང་ད་ལྟ་ཤིང་། རྟའུ་གི་འདི་ནག་ཅན་འདི་སྐད་གྲགས་ཆེན་པོ་འདི་ཁང་བ་ཡིན་རེད། རྒྱ་ཆ་民宿ཟེར་གི་མོ། 民居ཟེར་དེ་རེད། ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་ང་ཚོ་འདི་བལྟས་ཀྱི་འདུག་འདི་ཅི་ཙམ་ལས་ཀ་ལས་ཡ་ཡོད། ལས་ཀ་ལས་ལས་ཀ་དེ་ལ་རང་མྱོང་ཅིག་བྱས། དང་པོ་ཁོང་དེ་ཆེན་པོ་ཡོད་རེད་བ། ལས་ཀ་ལས་ཡ་འདུག་ལས་ཀ། སྒོ་རྩ་ན་ཅིག་ལས་ཀ་ཅིག་དྲི་མེད་ཅིག་མི་སྐྱོན་འདྲ། སྒོ་རྩ་ཡོད་ཡོད་རེད། ཨོ་ལགས་སོ་ལགས་སོ། ཡ་ཡ། དེ་ང་ཚོ་དེ་བྱས། དང་པོ་ཁོང་ཚང་དེ་ཇ་དེ་ག་འདྲ་རེད་འདུག་དེ་བྱས་ཙང་ནམ་རྒྱུན་ཇ་ག་འདྲ་འཐུང་གི་ཡོད། ཇ་ག་འདྲ་ཡི་གི་ཡོད། ཁ་ལ་ཇ་གཏོང་ཡ་ཡོད་རེད་བ། ཇ་ཟེར་ན་གོ་གི་རེད་བ། གོ་རེད་གོ་རེད། ང་ཚོ་ཇ་ཟེར། ང་ཚོ་གི་ཇ་ཟེར་རེད། དེ་ལ་ཇ་ཟེར་རེད། ལགས་སོ་ལགས་སོ། ཇ་ག་འདྲ་ཡི་གི་ཡོད་བྱས་ཙང་། ཇ་དེ་ཞིག་གི་ཡོད་རེད། ཇ་དེ། ཇ་དུང་གཅིག་གུ་རེད། ཇ་དུང་། དེ་འོ་མ་ལོ་རེད། དེ་ནས་ད་ག་ལགས་སོ་ལགས་སོ། ད་ག་ཕེར། ཚ། རྩམ་པ་ལོ་རེད། ཨོ། རྩམ་པ། ལགས་སོ་ལགས་སོ། རྩམ་པ་ལོ་ཡོད་ར། ཡ། དེ་ཁྱོད་སོང་ན་ར། ཡ། ཁྱེད་ནི་ཅོ་དེ་ཧི། ཆ་ལེ་ཡ། ང་ཚོ་ལ་ད་ཁ་ཡེ་སྤྲད་ཡ་ཆེ་གི་ཅ་ལ། དེ་ང་ཚོས་འདི་དང་པོ་འདི་ནས་སྐད་ཆ་འདྲ་ཆོག་ར། དེ་ཚོ་ཁྱེད་ཚོ་དེ། ང་ཚོ་འདི་ཚོ་ང་ཚོ་དེ་ཁྱོད་སྐད་ཡག་ཧ་མི་གོ། རྒྱ་སྐད་རྒྱ་སྐད་ཀྱི་རྒྱ་ལ་ཉན་ལ་རྒྱ་སྐད་ཤེས་རེད། དེ་གི་ཉན་དེ་རོང་སྐད་གོ་གི་རེད་བ། རོང་སྐད་གོ། དེ་རོང་སྐད་རྒྱག་རེད། ཡ་དེ་ང་ཚོ་དེ་བྱེད་གི་འདུག་དེ་ཁོང་ཚོ་དེ་ཡི་གེ་ཤེས་རོགས། ཡི་གེ་ཤེས་ན། འོ་ཡི། 什么是吧？ སྐད་ཡིག་མི་ཟེར་ཏེ། བྱས་ཙང་ཁྱིམ་མི་11་ཡོད་རེད་བ། 11་དེ་ན་ལྔ་མ་གཏོགས་མི་འདུག་བ། དེ་གཞན་པ་གང་། གཞན་པ་ཁྱེད་རང་གི་གཞན་ཨ་ནེ་ཚོ་ཁྱེད་རང་ཆང་ཡོད་རེད། ཆང་རེད། དེ་ ཆང་ལ་འདི་སྤོ་ལོ་རྩེ་ས་རེད། ཨོ། སྤོ་ལོ་རྩེ་ས། སྤོ་ལོ་རྩེ་ས། སྤོ་ལོ། དེ་ནི་མི་དྲུག་སྤོ་ལོ་རྩེ་འགྲོ་སོང་ར། ཨོ་ལགས་སོ་ལགས་སོ། དེ་ཁོང་ཚོ་དེ་སྤོ་ལོ་རྩེ་ག་ད་ལག་རྩལ་ལ་ཡང་དེ་ལུས་རྩལ་དེ་ཚོ་དགའ་གི་འདུག་བ། དེ་ཡང་ཐབས་ཤེས་ཡོད་མ་ར། ལུས་རྩལ་ལ་དགའ་པོ་ཡོད་རེད་ཟེར་ནས་རྫོང་ནང་ལ་མར་སོང་ནས་དེ་འདྲའི་སྤོ་ལོ་རྐྱང་རྐྱང་རྩེ་གི་རེད་ཟེར། དེ་སྤོ་ལོ་རྩེ་ཁྱེད་ཚོ་རྒྱབ་སྐྱོར་ཡོད་རེད་བ། ཡོད་རེད། ཡོད་རེད། ཁོང་དེ་ཡང་ཡག་པོ་འདུག་བ། དངོས་གནས་དེ་རྒྱབ་སྐྱོར་ཡོད་ཟེར་ལབ་གི་འདུག་བ། དེ་འདི་ཡང་དེ་འདྲ་དགོས་རེད། ད་ང་ཚོ་ལུས་རྩལ་རེད། དེ་ཚོ་ཡང་གཙོ་ཆེན་པོ་རེད་བ། དེ་ཚོ་སྒང་ལ་ཡང་ཏོག་ཙམ་འགྲོ་ཐུབ་ན་དེ་ཡག་པོ། ད་ཁོང་ཚོ་ཤེས་ཀྱི་རེད་དངོས་གནས་རེད་བ། དེ་ནས་འདི་དེ་འདུག་ས་རེད་དང་ཉལ་ས་རེད། འདུག་ས། འདུག་ས། འདུག་ས་རེད། ཨོ། དེ་ད་གློག་བརྙན་རེད་འདུག་བ། གློག་བརྙན་རེད་བ། ཨོ་འདི་སྲིད་པ་རེད། དེ་ཡག་པོ་མི་འདུག་ནས། དོན་དག་བདེ་པོ་ཡོད་རེད། ཨ་ཁོང་ཁྱེད་ཁྱོད་དང་ཁོང་ཆུང་ཆུང་རེད། དེ་འདྲ་གི་མི་འདུག་ད་དངོས་གནས། དེ་ཁོང་འདི་ན་ཚ་ཕེབས་ཀྱི་རེད། ཁྱད་པར་ཁ་ཁ་རེད་འདུག་འདི་ཁོང་ག་རེ་དེ་རེད། འདི་མ་རེད། དེ། དེ་ཨ་དེ། ཨ་ཁོང་དེ། དེ་འདྲ་འདྲ་པོ་རེད་ཡོད་ས་རེད། དེ་གཉིས་བར་ཆེན་པོ་ཆགས་སོང་འདུག་བ་ད། དེ་ཁྱེད་ད་ལྟ་ས་ལས་ག་རེ་གནང་གི་ཡོད། ཨ་ཡིག་ཏུ་གྱི་ཨོ་ཏོ་ཅི་ཟིག་གི་སྐྱོར་དོ། ལས་ཀ་ག་རེ་ལས་གི་ཡོད། ཁྱམ་པ་ཁྱམ་པ། ཁྱམ་ལ་ཁྱིམ་ཐོག་རུ། ཁོང་དེ་བཞུགས་གདན་འབར་བ་ཡིན་ཟེར། ཁོང་ཁྱམ་ལ་བཞུགས་གདན་འབར་བ་དེ་འདྲ་བྱེད་ཉིན་རེད་འདུག་ཡང་ཁོང་དེ་འཚོ་བ་སྐྱིད་པོ་ཡིན་ས་རུ། ཨ་རེ་ཁྱེད། ང་ཆ་འདུག་ཁྱེད་པ་ཆུང་ཁང་པ་ཡོད། མེད། དེ་ས་རེད་ཁོང་དེ། དེ་ཤ་ཉེ་སྤོ་ལོ་རྩེ་ཡོད། ཨོ་སྤོ་ལོ་རྩེ་འགྲོ་སོང་། དེ་ཁོང་གཉིས་འདྲ་པོ་འདྲ་ཡིན་ས་རེད་ད་དུང་། ཤ་ཉེ་རེད་དེ་གི་ཤ་ཉེ། ཁོང་དགུང་ལོ་ག་ཚོད་རེད། 23། ཨ་ཕོ་གསར། ཁྱེད་23་རེད་བ། ཁོང་ཕོ་གསར་རེད་འདུག་དངོས་གནས་གཅིག་སྟོང་དང་ཐེ་རོང་ནང་ཁོང་དགུང་ལོ་23་རེད་འདུག་ཨ་ནི་ཕོ་གསར་དེ་འདྲ་ཆགས་ཤག་ཨོ་ཡ། དེ་ནས་འདི་དེ་ཡ་ཆད་ཚར་དེ་རེད་བ། རེད། ཨོ་ལགས་སོ། ད་དེ་ཚང་མ་ཁྱམ་ནང་ནས་ཁོང་མི་སྣ་གཙོ་ཆེ་བ་རེད་འདུག་བ། དེ་འདི་ཁོང་གི་ཕ་ཡ་ཁོང་ཆུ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 ང་དེ་དེང་སང་དེ་དེང་སང་དེ་ཁོང་རྐྱང་རྐྱང་རེད་འདུག་འདི་ན་ཁྱིམ་ཚང་ནང་ལ་མི་གྲངས་11་ཡོད་རེད་ཟེར། དེ་ནང་ལོགས་ནས་ཁོང་དེ་མི་སྣ་ཆེ་བ་རེད་འདུག་བ། དྲང་མོ་ལབ་གི་ཡོང་ད་ལྟ་དེ་ཡང་ཁོང་པར་ཆ་ཚང་འདུག་བ། ཀི་པ་ཧོ་ཡ། འདི་ཇ་རིག་འཛིན་རྡོ་རྗེ་རེད། འདི། ཡ་དེ་དེ་ཅིག་ཁོ་དེ་སྤྲད། འདི་ཇ་ཡི་རྒྱལ་པོ་རིག་འཛིན་རྡོ་རྗེ་ཟེར། ང་རང་གཉིས་མཉམ་པོ་བཟོས་ཡོད་རྒྱུ་གི་དེ་འདྲ་གི་ཇ་ཅིག་རེད། ཁྲོམ་ར་ད་སྔ་སྤེལ་ཡོད་མ་རེད། དེ་ལོ་གཅིག་གི་རིང་ལ་ད་ག་རེ་ཟེར་བོད་ལ་མཁོ་ཡ་དེ་འདྲ་ཟེར་གི་རེད་བ། ད་ཆེད་དུ་བཟོས་ཡོང་རྒྱུ་དེ་འདྲ་བོད་གི་མི་ད་བྲོ་བ་དེ་ཡང་འདྲ་གི་མ་རེད་བ། འདི་བྲོ་བ་ཡོད་ཏོག་ཙམ་ཤུགས་ཆེ་གི་རེད་བ། རེད་རེད། དེ་འདྲ་བཟོས་ཡོང་རྒྱུ་ཇ་ཅིག་རེད། ཇ་རིག་འཛིན་རྡོ་རྗེ་ཟེར་ནི་ད་བོད་ཀྱི་ཁེ་ལས་པའི་ནང་ནས་ཡང་ཚད་ལྡན་ཚོང་ཆེན་དེ་འདྲ་རེད། དེ་ཡིན་དུས་ངེད་གཉིས་དེ་འདྲའི་མཉམ་པོ་བྱེད་རྒྱུ་གི་ཇ་ཅིག་བཟོས་ཡོད་རེད། དེ་ཡིན་ན་ཇ་དེ་ཟླ་བ་ཁ་ཤས་ཅིག་བེད་སྤྱོད་བཏང་ཆོག་རེད། དེ་འདྲ་རེད། དེ་ཡི་བྲོ་བ་དེ་དེ་ད་ཡག་པོ་རེད། དེ་ཡང་དེ་ལག་ཐོག་མ་རེད། དེ་སེམས་ཚོང་ཟིན་ཙང་རེད་དེ། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། ཡག་པོ་ཡོད་རེད། ཨོ་ཡ། ཨོ་ལགས་སོ་ལགས་སོ། སྐུ་ཚེ་རིང་། ཨོ་ཡ། ཨོ་ཡ། དེ་ནས་ཨོ་ཡ། ང་ཚོ་འདི་ཡ་ཁོང་ག་རེ་ཟེར་བ། ཁོང་རྒྱ་ཨ་རེད། ཁོང་རེད་ད། ཁོང་བོད་སྐད་ཚོ་ཧ་གོ་ནི་མ་རེད། བོད་སྐད་དུ་མི་གོ་ཡ། བོད་སྐད་དུ་མི་གོ། རྒྱ་རེད་རྒྱ། ཧེ་ལོ། ཡ་ཁོང་ང་ཐད་གཏོང་བཏང་འདུག་ད་ལ། རེད་རེད། ཡ། བཀའ་དྲིན་ཆེ། ཁོང་དེ། ཁྱེད་ཨོ་ཁོང་ཨོ་རེད། ཁྱེད་ཨ་ཡ་འདི་ན་ཕེབས་དགོས། དེ་ཡོད་མ་རེད། སྐད་ཆ་དེ་འདྲ་དགོས་པ། ཁོང་ཚོ་དེ་རེ་རེ་གི་ངོ་སྤྲོད་དེ་ཁོང་དེ་ག་རེ་གཞས་བཏང་མཁན་རེད། གཞས་ཅིག་གཏོང་ལ། འདི་ཁ་ཁོ་ནོ་ཡོད། ཁ་ཁོ་ནོ་ཡོད། ཁོང་གཉིས་དེ་འདྲ་པོ་འདྲ་འདུག་བ། ཁྱེད་དེ་དགུང་ལོ་ག་ཚོད། ཁོང་ནི་དགུང་ལོ་དེ་ལོ་ཧེ་ཞིག་མོ་ཡོད། ལོ་ཧེ་ཞིག་ཧེ་ཞིག་མོ་དྲུག་དོ། 28། རེད། ཨོ། བོད་སྐད་གོ་མ་རེད། བོད་སྐད་གོ་མ་ཐུབ་པ། ཁྱོད་དེ་སྲིང་མོ་རེད་བ། རེད། ང་གི་དེ་ཤ་ཉེ་གི་སྲིང་མོ་རེད་དེ། ཤ་ཉེ་གི་དེ་དུ་རྒན་མོ། ནང་མི། ནང་མི། ནང་མི་ཟེར། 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 ཁྱེད་ཡིན་ནས། ཡ་ལགས་སོ་ལགས་སོ། དེ་ཁོང་ག་རེ་རེད། ཁོང་འདི་ན་ མི་མི་རེད། དེ་གི་མི་མི་སྲས་མོ། དེ་སྲས་མོ། མ་ཟད་ཁྱེད་གཉིས་སྤུན་རེད་བ། རེད། ཨ་ནི་སྤུན་རེད། དེ་ཁྱིའུ་ཡང་སྲས་མོ་རེད་འདུག་བ། རེད་རེད་རེད། ད་ཁོང་དེ་ང་འདི་གཉིས་ཀྱི་ཨ་ཁུ་རེད། ཨ་ཁུ། ཨ་ཁུ་རེད་འདུག་བ། དེ་ཁོང་དེ་ཟ་མ་བཟོ་མཁན་རེད། རེད། རེད་རེད། ཟ་མ་བཟོ། ཟ་མ་བཟོ། པོ་ཙི་ཁོ་ལེན་ནི་རེད། ཨོ་ཁོང་དྲིན་ཆེན་ཡིན་རེད། ཁོང་དྲིན་ཆེན། དྲིན་ཆེན་པོ་རེད་བ། ཁོང་བོད་སྐད་གོ་བ་རེད། གོ་མ་རེད་གི། དྲི་མེད། དྲི་མེད་ཟེར་རེད། སློབ་གྲྭ་འགྲོ་མྱོང་ཡོད་རེད། འགྲོ་མྱོང་ཡོད། སློབ་གྲྭ་ག་ཚོད་འགྲོ་མྱོང་། སློབ་གྲྭ་ད་ཞོར་བུད་མྱོང་རེད་ད། སློབ་ཆེན་ད་ལྟ་ལས་ཀ་ག་རེ་ལས་ཡོད། ད་སྤང་བྱ་ཡིན། ད་ཁྱིམ་མ་ཁ་ཟེར། ཁྱིམ་མ་དང་། ཁ་ཁ་ཅི་ལས་ཀ་ཟེར་ལས་ཡོད་ནི་མ། ཨོ་ཁ་ཁ་ལས་ཀ་ལས་ཡོད་མ་རེད། ད་རེད། ཡ་དེ་ཁྱེད་ཚང་ལས་ཀ་ལས་ཡ་ཅེ་ཡོད། རོགས་པ་རྒྱག་ཡོད་དངོས་གནས། རོགས་པ་ཡག་པོ་ཅིག་རྒྱག་ར། དེ་ང་ཚོ་འདི་ནས་མ་བསྟན་འགྲོ། ཁོང་ཚང་དེ་ལས་ཀ་ག་འདྲ་ལས་ཡ་འདུག་ད་ཅིག་རོགས་པ་རྒྱག་ལས་ཡ་ཅེ་ཡོད་ཅིག་སྒེར། ཡ་ཁོང་ཡ་ཁོང་དེ་ཡང་ཁོ་ཡ་དེ་ནི་ལས་ཀ་ང་ཚོ་ཅེ་ལས་འགྲོ་རེད། ལས་ཀ་དེ་ཕར་ལས་འགྲོ་ཡང་རྗེས་མ་ད་རྗེས་མ་ཅེ་འགྲོ་རེད། ད་རྗེས་མ་མང་པོ་ཡོད་རྒྱུ་རང་འདུག་ཡོད་འདུག་རེད། དེ་ནི་ཡང་འགྲོ་ས་ལ་ཡོད་རེད་བ། འདི་ལ་ཡར་འགྲོ། ཡང་དེ་རིང་ང་འདི་ན་སླེབས་ཡོང་ན་ཡང་དེ་རོགས་པ་དེ་རྒྱག་དགོས་རེད་བ། ཡང་ཅིག་ཁ་རུ་དེ་ན་ཡང་དེ་འདྲ་ཁྱེད་རྣམ་པ་ཚོ་གི་ཡང་ངོ་སྤྲོད་ཡག་པོ་བྱས། ཁོང་རྣམ་པ་ད་ཅིག་ངོ་མ་དཀའ་ལས་ཁག་པོ་རེད་བ། ཅིག་དེ་ད་ཡོང་ངེས་ལ་ཕན་རེད་བ། དེ་ཡིན་དུས་ང་ཚོས་100%ཁོང་འདྲ་ཡིན་ན་ལག་རྩལ་ཆེན་པོ་ཡོད་རེད། ཤིང་བཟོས་རོགས། ཡང་ན་ཁོང་འདི་དེ་དེ་བཟོས་ན་འགྲིག་ཡོད་རེད། ཅོག་ཙེ་ཅིག་བཟོས། ཅོག་ཙེ་བཟོ་ཨེ། ད་བཟོ་ཐུབ་མ་རོ། བཟོ་ཐུབ་མ་རེད། དེ་ཚོ་ཡག་དེ་རེད་འདུག་བ། ཁ་དེ་ང་ཚོས་དེ་ལས་ཀ་ག་འདྲ་ལས། ཁོང་ཚོ་རོགས་པ་རྒྱག་ཡ་ག་འདྲ་དགོས་ཡོད། ཡོད་ཡོད། འདི་ག་ཅི་ཟ། རོགས་པ་དངོས་ཡོད་གནས་ཚུལ་རྒྱག་ཆོག་རེད། དེ་ལྕགས་ཐག་དེ་ཚོ་བཟོ་དགོས་འདུག་ལྕགས་ཐག་མི་འགའ་འདུག་ལྕགས་ཐག་ཡ་ཚང་ལ་གི་ང་རྩེད་མོ་ཟེར། སང་ཉིན་སང་ཉིན་ལས་ཀ་ཡོད་རེད། སང་ཉིན། སང་ཉིན་སང་ཉིན་ང་དགོང་ཁ་གཞན་པ་འགྲོ་འདུག་འགྲོ་དོན་ཁོང་ནས་འཇོག་ཡོང་། རེད་རེད། ཨོ་ཡ་ཡ། ཨོ་ཡ་ཡ། དེ་ནས་དེ་ག་རེ་རེད་དེ། སོ་ཁུ་དེ་འདྲ་སོ་སོ། སོ་སོ་ཏོ། སོ། རྩམ་པ་རྩམ་པ། རྩམ་པ། ཏོ་ཕ་ཡི་ཏོ་ཕ་ཡི་ཡོད་རེད། ང་ཚོ་ཕ་ཡི་སོ་ཏོ་ནི་རྩམ་པ་སོ་ཏོ། རྩམ་པ་སོ་ཏོ། སོ་ཏོ། ལགས་སོ་ལགས་སོ། དེ་འདི་ག་རེ་རེད་དེ། ཞ་ཞིག་ཅི་མོ་ཅི་ཅི། ལགས་སོ་ལགས་སོ། ཨ་ནི་རོགས་པ་རྩེད་མོ་ལབ་གིན་རོགས་པ་ག་འདྲ་རྒྱག་ཡོད་ཁྱེད་ཚོ་དེ། ལས་ཀ་འདི་ག་འདྲ་ལས། ད་སང་ཉིན་དེ་ནང་ད་མེད། འདི། ཡ། སང་ཉིན་མ། ལས་ཀ་ད་དེ་ཁང་པ་ལས་དུ་མ་ད་གི་དངོས་གནས་ལས་དུ་མ་ཁང་པ་ལས་དགོས་ན་ཡང་སུ་རིན་པོ་རེད་བ། ཁོང་ཡང་ཆང་ལས་ཡོང་འདུག་ང་ཚོ་ལས་ཀ་ལས་དེ་དེ། ད་ཁྱིམ་ཀ་རེ་མེད་དུ་ད་ང་ཚོ་ཟ་མ་ཟ་རེད། ཟ་མ་ཟ་ཟེར་འདུག་ཀ་ད་ཞིག་འདུག་དེ་ནི་ཡང་རེད། ང་ཚོས་དེ་བྱེད་དགོས་འདུག་ཡང་དེ་ཁ་ཁ་ཤས་ཀྱིས་འགྲོ་ས། འདི་ནས་འགྲོ་ས་ཡོད་རེད་བ། ཡོད་ཡོད་རེད། དེ་འགྲོ་ས་ད་ཁྱེད་ཚང་དེ་དཔེ་ཁང་པ་དེ་ཚོ་རྫིག་པོ་འདུག་བ། དངོས་གནས་རྫིག་པོ་འདུག་ཏིག་ཏིག་ཁང་པ་འདི་ནང་བཟོས་རྒྱུ་རེད་མཁན་ཁོང་། ད་ལོ་ཁོང་གི་འདི་ཡིན་ཐང་། 10ལྷག་ཅིག་རེད། ལོ་10ལྷག་རེད། ཨོ་ལགས་སོ་ལགས་སོ། ལོ་10། 10ལྷག་རེད། དེ་བཟོ་དེ་ཡུན་རིང་པོ་འགོར་འགྲོ་རེད། ལོ་གཅིག་ས། ལོ་གཅིག་གཉིས་འདྲ་འགོར་རེད། ལོ་གཉིས་ས། ལོ་གཅིག་ལྷག་དེ་གཉིས་འདྲ་འགོར། ད་དེ་གཡས་གཡོན་ཚང་མ་ཁང་པ་དེ་འདྲ་རེད་འདུག་བ། རེད་རེད་རེད། རེད་རེད། འབྲོག་པ་ཁང་པ་ད་རྫིག་ཤོས་རེད། རྫིག་ཤོས་ད་རྟའུ་རྫོང་ཟེར་ན་འདི་དེ་ཀྲུང་གོ་ནས་ཡང་ཁང་པ་དེ་མཛེས་བཟོ་རེད། ཨ་ནི་ཁང་པ་དེ་བཟོ་སྟངས་དེ་ཚོ་ཚང་མ་ཨང་དང་པོ་རེད་འདུག་རེད། ཨང་དང་པོ་རེད་འདུག་ཧོ་ཡ། དངོས་གནས་ཨང་དང་པོ་རེད། དཔེ་རྩེ་གྲ་རེད། དེ་ཆང་ནི་མཇུག་སྒྲིལ་བ་ཡག་པོ་བྱས་རེད། ཧོ་ཡ། སྐྱིད་པོ་འདུག་དེ་ས་རེད། ཁོང་དེ་ནི་ཚ་པོ་བྱས་སོང་། ཨ་ལེ་དུ་ན་དུ་ན་ཤོད་དུ་ཧེ་ཧེ་ཉི་དུ་ན་ཤོད་དུ་ཡ་ཁོ་ཚོ། ཡ། ཨོ་དུ་ན་ཡོད། ཨོ་ད་འདི་ནས་ཡ་ག་ལེ་འགྲོ་ཆོག་རེད་རེད། ཨོ་དེ་ནས་ཁོང་ཚང་ཁྱེད་ཀྱིས་འདྲ་བསྐྱར་དུ། 我让我女儿唱。 ཁོང་གིས། 哦， 小小的那个，然后那个不行，那个不行。 དེ་ནང་ལོགས་ལ་ཁྱེད་ཀྱིས་འདྲ་བསྐྱར་ཡོད་རེད་ཡིན་པ། ཨ་ཁུ་གཅིག་ང་སྐད་མི་ཆུ་ད་སྐད་མི་ཆུ་སྐད་ཀི་ད་མི་ཆུ། སྐད་རྒྱག་མི་ཤེས་རེད། སྐད་ཀི་ཧ་མི་གོ་དུ་ན། དེ་ཁོང་རེད་འདུག་བ། དེ་དེ་ནས་ལས་ཀ་ཡིན་ད་ཅི་ཡོད། དེ་རུ་ད་ལས་ཀ་ཟི་མེད་ཡོད། ལས་ཀ་མེད་ཟེར། དེ་རིང་ལས་ཀ་སང་ཉིན་ཡོད་ཟེར། ནམ་རྒྱུན་ལས་ཀ་ག་འདྲ་ལས་དགོས་ཡོད། ཁྱིམ་ལས་འདྲ་བོ་འདྲ་དེ་འདྲ་ལས་ཡ་ཡོད། ད་སང་ཉིན་དུ་ན་མ་རེད། སང་ཉིན་དུ་ན་དེ་ཅི་ཟེར་ད་ཁམས་སྐད་ཟེར་ད་བོད་སྐད་ཅི་ཟེར་རྒྱ་སྐད་ཤོད། བོད་སྐད་ཀྱི་ཁམས་པ་རེད་ཟེར་གི་རེད་སང་ཉིན་དུ་ན། དུ་ན་ཅི་ལི་དགོས་ནི་སང་ཉིན་དུ་ན་འདི་ཅི་ཅི་ཅི་ཤུ་ཉིན། སང་ཉིན་དུ་ན་བུ་ལ་རྒྱག་བུ་ལ་བུ་ལ་རྒྱག་བུ་ལ་རྒྱག་རེད། བུ་ལ་རྒྱག་བུ་ལ་ཟེར་ན་གོ་རྒྱག་གི་ཤུ་ཉིན། བུ་ལ་ཟེར་ན་ག་རེ་ཟེར། ཨ་མདའ་ཨ་མདའ། ཁྱེད་རྣམ་པ་ཚོས་གཅིག་རྒྱབ་དང་བུ་ན་ཨ་མདའ། ཨོ་དེ་རིང་ད་ད་སང་ཉིན་གཅེན་པོ་རང་ལས་ཀ་ཡག་པོ་ལས་འདུག་དེ་རིང་དེ་ནི་འདི་འདི་ནི་ད་གཞན་པ་ལས་ཀ་ཁྱོད་ལས་ཀ་ཡོད་དངོས་པོ་ལ་མེད་ལས་ཀ་དེ། ཡིན་མ་ཆ་མེད། ཨོ་ཡོད་མ་རེད། དེ་ལས་ཀ་ཟི་མེད། ནང་ལོགས་ཁྱིམ་ལས་ལས་ཡག་ཡོད། ད་ཡོད་ས་མ་རེད་ཡ། ཡ་དེ་ནས་སྐུ་ཚེ་རིང་ཨ། ཡ་ཡ་ཡ། དེ་སང་ཉིན་ཁོམ་ན་ཡང་དེ་གཅེན་པོ་རང་དེ་ལམ་སང་རེད་བ། འོ་ལེ་དེ་རེད་བ། སང་ཉིན་ངས་ལས་ག་རེ་ལས་ལས་ཞིང་ལས་འབྲོག་ལས་ག་རེ་ལས་ནས་ལས། ཞིང་ལས་འབྲོག་ལས་ལས་ཁང་པ་བཟོ་འདུག་ཡ་དེ་གིན་སྐུ་ཚེ་རིང་ཨ། སང་ཉིན་མཇལ་ཡོང་ཨ། དེ་ང་ཚོ་འདི་ནས་ཡར་ཅིག་འགྲོ་གི་ཡིན། འོ་ཡ་སྐུ་ཚེ་རིང་ཨ། ཁྱེད་རྣམ་པ་ཚང་མ་ལོ། སྐུ་གཟུགས་གསལ་ཐང་ཡོང་ཤོག་ཨ། ནད་མེད་ཚེ་རིང་ཡོང་ཤོག་ཡ་ཐོག་ཡག་རྩེ་ཡོང་ཤོག་ཨ། ཡ་ཚང་མ་སྐུ་ཚེ་རིང་། ཨོ་ཡ་ཡ་བྱུང་ཨ། ཡ་ད་དེ་ལྕང་མ་འདི་ཚོ་སྐྱིད་པོ་འདུག་ཨ། གཅིག་གཅིག་ད། དངོས་གནས་དྲང་གནས་དེ་དབྱར་ཁ་དུ་བ་ལ་དཔེ་སྐྱིད་པོ་ཡོད་ས་རེད་བ། མེ་ཏོག་འདྲ་དེ་འདྲ་སྐྱིད་ལ་འདུག་ད་འདི་ནས་ཡར་འགྲོ་ས་འདི་ས་འདུག་ས། དེ་མི་འདུག་བ་གས། ཡ་འདི་ནས་ཡར་ཅིག་འགྲོ་རེད། འདི་ན་ཕོ་རྟ་དེ་འདྲ་མང་པོ་བཞག་འདུག་འདི་ནས་ཕར་འགྲོ་ས་དེ་བ་རེད་འདུག་བ་དེ། གཅིག་དེ་ད་ཟོ་རེད་ད་བ་ད་ཧ་གོ་མ། འདི་ནས་ཚ་པོ་མི་འདུག་གློག་མེད་ཐམས་ཅད་དང་། པིར་པིར། ཝེ། བཀྲ་ཤིས་བདེ་ལེགས། ཨོ་ཁོང་དེ་ཡ། དེ་ནས་ང་ཡ་ཡོང་ན་འགྲིག་ཡ། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་འགྲོ་འགྲོ། འགྲོ་འགྲོ་ཕོ་རེད། རེད་རེད། ལགས་སོ་གོ་མི་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ང་ཚོ་འདི་བོད་སྐད་ཀྱི་ལམ་ཐད་གཏོང་བྱེད་ནི་ཡིན་པ། རེད་རེད་རེད། ཁྱེད་རང་མཇལ་མྱོང་ཡོད། དེ་ནས་དྲ་ལམ་སོ་སོ་ན་འདི་ཕ་སྐད་མ་ཡིག་དང་དེ་ནས་བོད་ཀྱི་སྲོལ་རྒྱུན་རིག་གནས་འདི་མོ་གི་ཐད་གཏོང་ན་ང་ནམ་རྒྱུན་མཇལ་མྱོང་། སྐུ་ཚེ་རིང་། དེ་ང་ཚོ་འདི་ས་ཡུལ་སྲོལ་གོམས་གཤིས་རེད། དེ་ཚོ་ཁྱིམ་ནང་ལོགས་ནས་མི་རེད། ཁང་པ་རེད། དེ་ཚོ་ནང་ལོགས་དུ་བསྟན་ན་སྟབས་བདེ་བོ་ཡོད། སྟབས་བདེ་བོ་ཡོད། ད་ངའི་ཚང་འདྲ་ཟིན་ན་ཡང་འབྲོག་པ་རེད་མོ་ན། དེ་ནས་འདི་ན་ནམ་རྒྱུན་ཡོད་ནི་མ་རེད། དེ་ནས་ཁ་ན་ཡོད་ནི་ད་ད་ནང་ང་སོང་འདུག་ད་ན། དེ་ནས་ད་རུང་འདི་ན་ཆི་ཟེར་དགོས་ནི་ད་ཅིག་བྱ་བ་དེ་མོ་ང་ཚོ་ཕ་ཡུལ་གི་འགྱོ་སྟངས་འདྲ་མི་འདྲ་ཡོད། ཨོ་ལགས་སོ། རེད་རེད་རེད། ཨོ་ཡ། ད་འདི་ཉི་མ་གནའ་གི་ཁང་པ་རེད། དེ་ནས་ཅིག་ཆི་ཟེར་དགོས་ནི་རེད་ཅིག་འདི་ནས་ཧ་ཅང་སྟབས་ཁང་པ་སྐྱིད་པོ་འདུག་བ། ཁང་པ་ད་འདི་མོ་འདྲ་ཟེར་ན་ངེད་ཀ་ཟོག་མང་ནི་རེད་རེད། དེ་ཚོ་དེ་ནས་ཟོག་མང་ན་ཟེར་གྱི་དེ་གི་ཟོག་ཆ་ག་དེ་གི་གསོ་སྐྱ་གི་དེ་ནས་རྩྭ། དེ་ཡང་ང་ཆ་གྲ་སྒྲིག་ཡོད་དགོས་ནི་རེད། ལགས་སོ། དེ་གི་རྩྭ་འདྲ་ཟེར་ན་འདིར་ལྟ་ག་ན་བཞེངས་བ་ནི་རེད། འདི་ན་རྩྭ་རེད་མེད་ད་དེ་གི་ཡང་བྱ་རེད། དེ་གི་འདི་ན་ཡ་ར་ཚ་རེད་ད་ཟོག་གི་དེ་གི་ཟོག་གསོ་སྐྱ་དགོས་ནི་རེད། དེ་གི་ཟོག་གི་དེ་གི་ང་ཆ་གི་དེ་གི་འབུད་རྒྱུ་གི་ཁ་མ་ད་ཁར་སང་དེ་རིང་ན་དེ་གི་ཤིང་འབུད་རྒྱུ་ག་དེ་གི་ཤིང་གཙོ་བོ་ལྕི་བ་ཡིན་ནི་རེད། ཟོག་གི་ལྕི་བ་དེ་ང་ཆོ་ཉེ་ཧོར་དེ་རེད་མོ་ཡིན་ན། ལགས་སོ་ལགས་སོ། རེད་རེད། བཏང་ཡ་རེད། ཨོ་འདི་ནི་ཡ་རེད་བ། འདི་ནི་ད་འདི་ཉི་མ་ན་ཁང་བ་རེད། ཡ། འདི་ནི་ཡ་དེ་འགྲོ། ཡ། ད་འདི་ད་ངེད་ཚང་སློབ་མ་བཟོ་ནི་རེད་དེ། ད་ཆ་ག་ཡང་ཅིག་འདི་དགའ་ཕྱོགས་རེད། དགའ་ཕྱོགས་འདི་སློབ་མ་མོ་རེད་ད། ལགས་སོ་ལགས་སོ། དེ་ཉལ་ས་རེད་བ། ཉལ་ས་རེད། འདི་འདྲ་ཟིན་ན་འདི་ཉལ་ཁྲི་དེ་ཡིན་ན་རྙིང་ངན་པ་ཟིན་ནི་རེད། ཨོ། ད་གར་རྙིང་ང་ཟིན་འདི་ངས་དེ་གི་འདི་འཕྲུལ་ཆས་གི་བརྡ་རེད་ད་ཟེར་དཀར་བོ་ཡིན་ནི་རེད། ཨོ། འདི་ཉི་མ་གནའ་གི་ཉལ་ཁྲི་ད་ང་ཆོ་བོད་གི་ཤིང་བཟོ་ད་གི་ལས་ལ་དུང་ཟེར། ལགས་སོ་ལགས་སོ། འདི་ག་རེ་ཟེར་གི་རེད། དེ་འདུག་ས་རེད་བ། ཨོ། དེ་ནས་ཁྱེད་ཚང་ལ་ཁྱིམ་མི་ག་ཚོད་ཡོད། ངེད་ཚང་ཁྱིམ་མི་མཉམ་ད་ལྔ་དྲུག་བཟོ་ནི་རེད། དེ་ནས་གཉིས་དེ་བླ་མ་དང་ཇོ་མོ་རེད། དེ་ནས་དེ་གི་ན་གསེར་རྟ་ད་གི་མི་ར་བཞི་བ་དང་། ལགས་སོ་ལགས་སོ། དེ་ནས་ང་ཨ་མ་དང་སྲིང་མོ་ད་རེད་དེ་ཚོ་དེ་གི་འབྲོག་ན་ཡོད་ནི་རེད། དེ་ནས་ང་དེ་རིང་འདི་ན་ཡང་ལས་ཀ་ཡིན་དྲི་ཡོད། ངེད་ཚང་ཤ་ཉེ་ཆ་འདི་ན་ཡོད་ནི་རེད། ཨོ་ཤ་ཉེ། ཁོ་ཚོ་སྐད་བཏང་ན་འགྲིག་གི་རེད། ཁོ་མོ། ང་ཚོ་ཚང་མ་སྐད་ཆ་འདྲ་རེད་བ། ཡ་ཤོག་ཨ། ད་ཁོ་དྲི་མི་ངོ་ཚ་རེད་ཤོག་སྐྱོན་ནི་མ་རེད། སྐྱོན་མ་སྐྱོན། བྲོ་བ་བྲོ་ནས་བྲོ་བ་བྲོ་ནས་རེད་རེད། སྐྱོན་མ་རེད། ཤི་ཤི་ཤི། སོང་སྐྱོན་མ་རེད། སྐྱོན་མ་རེད། ཡ་ཤོག་དེ་དྲི་བ་རེ་དྲི་རྒྱུ་གི་ཟི་ཡ། དེ་སྐྱོན་ནི་མ་རེད་ཡ། ཅིག་དྲག་མ་རེད་ཡ། ཨེ་ཁྱོད་ཁ་ངོ་ནི་མ་བ་ན་ཉན་དེ་ཅིག་དྲི་བ་དྲི། སྟབས་བདེ་པོ་ཡོང་ན་ཡང་ང་ཚོ་དེ། ད་འདི་ན་འདི་ན་འདི་མ་རེད་བ། ཁོང་དེ་ས་རེད། ཁོང་ངའི་ནང་མོ་རེད། ལགས་སོ་ལགས་སོ། དེ་ན་འདུག་ཆོག་ར། དེ་ན་འདུག་ཆོག་ཨོ་ཡ། ཨོ་ད་ཅི་ཅོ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 ། གེ་ཡོང་མ་རེད། ཁོང་གི་དེ་ག་རེ་ཟེར། ཡ་ལ་འུ་ཅག་ཅག་ཨོ་ཡ། དེ་ཁང་པ་དེ་རྙིང་པ་རེད་བ་ལ། ཁོང་ཁང་པ་དེ་རྙིང་པ་ངན་པ་ཡིན་ནི་རེད། འདི་རེད། འདི་ཆ་ག་ཉི་མ་ལ་འདི་ཆ་གི་དགོས་ནི་རེད། ངས་ཅི་ད་དང་ད་ལྟ་ནི། ཨོ་ལགས་སོ་ལགས་སོ། དུ་མོ་རེད། ཨོ་ཁང་པ་རྙིང་པ། རྙིང་པ་ད་འདི་ཁང་པ་དེ་ཕྱིར་གནའ་ཡིན་ན་ངས་དེ་གི་ད་འབྲོག་པ་རེད་མོ་ན། དེ་གི་འབྲོག་ཐོག་ན་ཡོད་ནི་རེད། ལགས་སོ། དེ་གི་ངའི་སྲིང་མོ་ཡོད་ཀ། ངའི་སྲིང་མོ་འདྲ་ཟེར་ན་དེ་གི་སློབ་གྲྭ་འགྱོ་དགོས་ནི། སློབ་གྲྭ་འགྱོ་དགོས་ནི་ཆུང་དུས་ན་ཨ་རི་ང་ཆུང་དུས་གྲོང་བ་དེ་ནི་ང་རྒྱ་གི་ང་ཚོ་རོང་བོ་དེ་ནི་རྫོང་ཞབས། རྫོང་ཞབས། དེ་གི་སྟོད་རྫོང་གི་དེ་གི་ཞབས་ས་ལ་ཆེ་བ་དེ་གི་རྫོང་ཞབས་ཟེར་ནི་ཡིན་ཟེར་དེ་མོ་བཤད་སྲོལ་ཡོད། ལགས་སོ། དེ་གི་དེ་ན་སློབ་གྲྭ་ཟེར་ནི་དེ་སློབ་གྲྭ་དེ་ནི་ང་དེ་གི་མི་ཆུང་གི་ས་གནས་གི་དེ་ནང་སློབ་གྲྭ་ན་སོང་ན་དེ་གི་ད་སློབ་གསོའི་ནང་དུ་དེ་གི་རྒན་ཡོད། དེ་དེ་གི་དེ་སློབ་གྲྭ་ནང་སོང་ནས་དེ་ནས་དེ་གི་ངེད་ཀྱི་ཨ་མྱེས་ཡོད་ཀ། ད་ཨ་མྱེས་གི་ཁང་འདི་དུ་དུ་དེའི་སྐར་ཁུང་འདྲ་ཟེར་ན་འདི་ཁང་དུ་ཆི་ཟེར་གོ་ནི་རེད། སྟབས་བདེ་གི་འདི་ནི་ཨ་ར་སློབ་གྲྭ་སྐྱིད་ས་བདེ་གི་དུང་ཟེར་ད་འདི་ཁང་དུ་ཉོ་བཞག། ལགས་སོ། དེ་ནས་ང་ཚོ་འབྲོག་པ་ཡིན་ནི་ད་དེ་མྱི་ཟེར་གྱི་ད་རིམ་གྱིས་རིམ་གྱིས་དེ་ནས་ཡང་མ་ར་དགུན་ཁ་འདི་ན་ཡང་དབྱར་ཁ་ཡར་ར་སོང་ཡང་དུ་མོ་འདྲ་ཟིག་དེ་ན། ཨོ་ཡ། དེ་ཟེར་དབྱར་ཁ་འདུག་ས་དེ་སང་འདྲ་ཟེར་ན་ཡར་ཡི་གོ་སྒང་ན་ཡོད་ནི་རེད། ད་ལྟ་གང་ན་ཡོད་ད་ན། ད་ལྟ་འདི་ཡར་སྒང་ནང་ན་རེད། ཨོ་སྒང་། འབྲོག་པ་དེ་ཟོག་མང་ནི་རེད། དེ་མཛོ་མོ་འདྲ་དུ་མོ་ཡོད་ནི་རེད་ན། མཛོ་མོ་མང་ནི་རེད། དེ་ནས་མཛོ་མོ་ཆ་ག་ཡང་འདི་ན་འདུག་ན་དེ་གི་ངུ་ཆུ་གྲོང་བ་གི་དེ་གི་ཞིང་རྨོ་ནི་རེད། ཞིང་རྨོ་ནི་རེད་ལེ། དེ་ནས་ཞིང་རྨོ་ཚ་དེ་ལོ་ཏོག་འདྲ་དང་འབྲུ་རིགས་འདྲ་འདྲ་མི་འདྲ་བ་ལ་ར། རེད། དེ་ནས་དེ་ར་བརྒྱབ་དེ་ར་གི་ནང་དུ་མཛོ་མོ་ཆ་ག་འགྱོ་དེ་གི་དེ་ནས་ཚོ་ཟ་དེ་མོ་ཡི་དེ་གི་ཡང་ཚང་མ་གནོད་སྐྱེལ་ནི་རེད། དེ་གི་དབྱར་ཁ་ཡར་ར་འགྱོ་དེ་གི་དགུན་ཁ་འབྲུ་རིགས་ཚང་མ་མ་ར་བཅད་ཚར་ཚང་མ་དེ་ཡི་ཚར་དུས་ང་ཚོ་མར་ཡོང་དུས་དེ་ནས་བསྡད་དེ་ནས་དུང་ཟེར། ཨོ། དེ་ང་ཚོ་འདི་ནས་རྒྱུས་ལོན་བྱེད། འདི་ནས་རྒྱུས་ལོན་ད་འདི་ར་ཟིན་ན་ཅིག་ད་ང་ཆུ་སྟབས་བདེ་གི་དེ་གི་མཆོད་ཁྲི་རེད། དེ་གི་མཆོད་ཁྲི། ང་འདྲ་ཟིན་ན་དེ་གི་འདི་ནང་མཆོད་པ་བཤམས་ས་ད་འདི་ནང་ན་ལྷ་ད་རེད། དེ་ནས་འདི་ན་བརྒྱད་སྟོང་བ་ཟེར་གྱི་འདྲ་འདྲ་དེ་ནས་ད་འབུམ་ཟེར་ནི་འདྲ་འདྲ་ང་ཆུ་འབུམ་དུམ་པ་12་ཡོད་ཀ། དེ་ལ་སོགས་པ་གི་མཆོད་པ་བཤམས་ས་རེད། དེ་ན་ཡང་མཆོད་པ་བཤམས་ནི་རེད། ང་ཆུ་ངེས་སང་གི་འདི་འདྲ་སྟབས་བདེ་ངན་པ་ནི་ད་ཆི་ཟེར་དགོས་ནི་རེད། དགུན་ཁ་ཟིན་ན་ཟག་དབྱར་ཁ་ལ་འདུག་ནི་མ་རེད། ད་ཅི་ལས་ཀ་འདྲ་ཞོར་ལས་འདྲ་དུ་མིན་དུ་མིན་འགྱོ་དུས་འདི་ན་དུ་མིན་ཐོན་ནི་རེད། ལགས་སོ་ལགས་སོ། ད་གི་འདི་འདྲ་ཟིན་ན་ད་ཉི་མ་ན་གང་ད་འདི་འདི་ཉོ་ཡོང་དུས་ཚོད་ནས་ད་བར་ལ་འདི་ད་ཅིག་ཆི་ཟེར་དགོས་ནི་རེད། གོ་དར་གྱི་འདྲ་འདྲ་དེ་ནས་གྲི་གི་འདྲ་འདྲ་དུ་ལ་ལས་མང་མྱོང་རེད། ད་འདི་ལོ་མང་པོ་རེད་ཡོད་ནི་རེད། ད་འདི་འདྲ་མ་བྱས་འདི་མི་ནོག་རེད་ཚ་ཟ། ལགས་སོ། དེ་ནས་ད་འདི་ཆ་ཚོ་མ་རྩ་ཡང་འདི་མི་ནོག་ཡོད་ནི་རེད། དེ་ནས་ད་རེད་ཟ། རྙིང་པ་རེད་བ། རྙིང་པ། དེ་ནས་འདི་ནང་འདྲ་ཟིན་ན་ད་འདི་འདྲ་ཟིན་ན་བང་ཁང་རེད། ཉི་མ་ང་ཆུ་ཕ་ཡར། ལྟོ་ག་འདྲ་ཟིན་ན་དེ་གི་མང་ཆེན་གི་དེ་གི་བོད་གི་ཤིང་ཁང་ཟིག་ཚ་ནས་བཟུང་སྟེ་ཚང་མ་བང་ཁང་། ལྟོ་བང་ཁང་དུ་ད་འདི་མོ་ཡི་ཕྱོགས་རེ་རེ་ཕྱོགས་རེ་འདི་མོ་ཡི་མར་སྤྲད། དེ་ནས་ས་འགུལ་ཡོང་ཚར་དུས་དེ་ནས་དེ་ས་འགུལ་དེ་རྒྱུག་དེ་འདི་འདི་མོ་ཡི་ཕ་གི་ད་དེ་ནས་མར་འདི་མོ་ཡི་ལོག་འགྱོ་གི་མ་ཟད་འདི་མར་སྟབས་ནས་ཟེར་གྱི་དེ་འདི་མོ་ཡི་མར་བཞག་པ་སླེབས་འགྱོ་གི་ལ་ཡོད་ནི་མ་རེད་འདི། དེ་ཁྱད་ཆོས་གཅིག་ཡོད་ནི་རེད། དེ་ནས་ཁྱད་ཆོས་གཅིག་དེ་ཆི་ཟིག་རེད་ཟེར་ན། ད་འདི་འདྲ་ཟིན་ན་ད་ཁྱོད་འདིའི་ཁང་པ་འདི་མར་བཤིག་ནས་ཁྱོད་ཁང་པ་གསར་པ་ཟིག་ལས་བསམ་ན། ནས་ཡང་ཁྱོད་འདི་མར་བཤིག་ནས་ཟེར་གྱི་འདི་འདི་རྡོག་རེ་རྡོག་རེ་ཡར་ཕུད་ནས་དེ་ནས་ཁྱོད་ས་ཆ་ཁ་ཁ་ཟིག་ལ་སོང་ནས་དེའི་ཁང་པ་འདི་སྤྲད་ན་ཡང་འདྲ་འདྲ་སྤྲད་ཁ་ཉན་ནི་རེད། དེ་ལས་ཁ་ཉན་ནི་རེད་དེ་འདྲ། ལྷ་ཁང་དང་ཐང་ཁ་འདྲ་ད་ཅིག་དུ་མོ་དེ་བཞག་ཡོད། དེ་ཡང་སྟོང་ལྡབ་དེ། མི་སྐྱོན་ད་སྐྱོན་མ། དེ་ནས་འདི་ཚོ་ཚང་མ་ད་ང་རང་གི་ཅིག་ཆི་ཟེར་དགོས་ནི་རེད་ཅིག་ཡི་གེ་འདྲ་རྣམས་ཀྱི་དུ་མོ་རེད། ཨོ་ལགས་སོ་ལགས་སོ། སྒྲ་སྙན་འདུག་བ་དེ། སྒྲ་སྙན་ན་ཅི་མི་བྱང་ནི་རེད་ད་ངས་ས་ཁ་ཡིན་འདི་ཁྱི་ནི་ང་འདི་ཡིན་ན་གཏོང་མི་ཤེས། དེ་ཤ་ནི་གང་རོ། ཁོ་མ་ཁོ་ངའི་ཕྱི་རྒྱབ་ཁ་ཡིན། ཁོ་དེ་སི། ཡ་ཡ། དེ་ནི་དུ་མོ་རེད། ཨོ་ལགས་སོ་ལགས་སོ། ཡ་དེ་ནི་དེ་ནི་ཅ་ག་འདྲ་འདྲ་ཅིག་འདྲ་འདྲ་ཅིག་ས་ཅིག་ན་ད་ཅིག་དེ་ཨོ་ད་དེ་ནང་ལ་ཡང་། འབྲོག་ས་ནས་མར་ཡོང་ནི། འབྲོག་ས་ནས་མར་ཚང་མ་ཁུར་ཡོང་ནི། ལྟད་མོ་འདྲ་ཡོད་ས་རེད་བ་འདི། ཨོ། དེ་ནས་ད་ང་ཚོ་བོད་པ་གི་ཅིག་ཉི་མ་གནའ་ནས་ཇ་སྤྲོད་ས། ཨོ་འདི་ན་འདི་ན་འདུག་ཇ་སྤྲོད་ས་འདྲ་ཟིན་ན་འདི་ཇ་སྤྲོད་ས་ཡིན་ན་ཆོག་ནི་རེད། དེ་ནས་ཉི་མ་གནའ་ནས་ད་ཆི་ཟེར་གོ་ནི་དེང་སང་འདྲ་ཟིན་ང་ཚོ་ཚང་མ་འཕྲུལ་ཆས་གི་ནང་གི་དཀྲུག་ནི་རེད་ན། ད་ཉི་མ་གནའ་འདྲ་ཟིན་ན་འདི་ནང་མར་འཕངས་དེ་ནས་ཚྭ་བཏབ་དེ་གི་འོ་མ་བླུགས་དེ་གི་ དེ་གི་ཇ་བླུགས་ནས་ཟེར་གྱི་དེ་གི་ཇ་དཀྲུག་ས་རེད། འདི་ཇ་དཀྲུག་ས་རེད། ཨོ་ལགས་སོ་ལགས་སོ། ཇ་དཀྲུག་དཀྲུག་མདོང་ཟེར་ནི་རེད། ང་ཚོའི་སྐད་ཀ་ཨོ་ཡ་དེ་མོ་ཚོ་ཡོད་ནི་རེད། རེད་རེད། དེ་གི་འབྲོག་གི་ཅ་ལག་མང་པོ་འདི་ན་མེད། ཨོ་འདི་རྙིང་པ་རེད་བ། འདི་རྙིང་པ་རེད། འདི་ཚོ་སར་རྫ་རེད། འདི་སར་རྫ་འདྲ་ཟེར་ན་ད་འདི་ཆ་ག་སར་རྫ་ཉི་མ་ན་འདྲ་ཟེར་ན་ད་ཅིག་ང་ཆོ་དེར་ཚང་ཅིག་ད་ཅིག་སྐྱུར་རོ་སྐྱུར་རོ་ཡོད་ཀ་སྐྱུར་པོ། དེ་མོ་འདྲ་འཇོག་ས། དེ་ནས་ཅིག་ད་འདྲ་མི་འདྲ་བླུགས་ས། དེ་ནས་འདི་འདྲ་ཟེར་ན་ད་ཡང་སྐྱུར་རོ་འཇོག་ས། དེ་ནང་སྐྱུར་རོ་ཉོ་ས། སྐྱུར་རོ་ཟེར་ན་གོ་ད་ཡུང་མ་ཡོད་ཀ་ཨོ་ཡུང་མ་གི་དོན་ཡུང་འདི་ནང་ན་བླུགས། ཨ་ཡུང་དཀར་འདི་ནང་ན་བླུགས་ནས་ཟེར་གྱི་དོ་ཞག་མ་ཁ་ཤས་རེ་ལ་བཞག་ན་དེ་ནས་སྐྱུར་རོ་ང་ཆོ་ཕོ་ལོག་ཟ་ཟིན་དེ་ནས་དེ་ཚོ་ཚང་མ་འདི་ནང་ན་དེ་མོ་ཡོང་ནི་རེད། ཨོ་ལགས་སོ་ལགས་སོ། ཁང་པ་རྙིང་པ་གྲང་མོ་རེད་ཚར། ལགས་སོ་ལགས་སོ། ཡ་ཡ། ཁང་པ་རྙིང་པ་རེད་འདུག་འདི་ཕར་ལྟ་ཡོང་གི་ཅེ་དང་པོ་རེད་འདུག་བ། ད་འདི་ནི་རེད་བ། ནང་ལོགས་སུ་དེ་འདྲ། ཨོ་ལགས་སོ། 78. འདི་ད་ལོ་ལོ་སར་ཁ་ང་དུ་མོ་དྲ་ལམ་ན་མྱི་ཚོ་ཚང་མ་སླེབས་ཡོད་ད་ང་དུ་མོ་ཟི་ལས། ཨོ་གནམ་ལོ་ གནམ་ལོ་གསར་བ་དགའ་བསུ་ཟེར། དེ་སུས་བྲིས་རྒྱུ་རེད། དུ་ང་ལས་ཟེར། ཁྱེད་བྲིས་རྒྱུ་རེད་བ། ཨོ་དེ་ཡང་ཡག་པོ་བྲིས། ད་ལོ་ཆི་ཟེར་བ་ད་ཅིག་དྲ་ལམ་སོ་སོ་ན་དུ་མོ་སླེབས་ཡོད་ཀ་དུ་བ་ཅིག་རང་གི་སློབ་སྦྱོང་ཟིག་གི་ཚ་ད་རང་ལོ་སར་ཁ་ད་དེ་དཔེ་ཡག་པོ་བྲིས་ན་ལོ་སར་རང་རང་ལ་སྐྱིད་རོགས། ལོ་སར་ཁ་ལག་སྐྱིད་དུ་མོ་ཟེར། དེ་ནས་ཁྱེད་ནམ་རྒྱུན་ས་ལེ་ག་མོ་ན། ང་ནམ་རྒྱུན་ཅིག་ད་ཐང་རེ་ཅིག་ས་ཆ་ཁ་ཁ་ཅིག་དུ་མོ། ད་བྱ་བ་ཆི་ཟིག་ན་དུ་མོ་སྒྲུབ་ན་དེ་ནམ་རྒྱུན་ནས་ན་ང་ཆོ་འདི་གྲོང་པ་ནང་དེ་ནས་འདི་ཉེ་ཕྱོགས་ན་ད་གཉེན་སྟོན་འདྲ་དུ་མོ་ད་སྟོན་མོ་འདྲ་དུ་མོ་ཡོད་ཀ་དུ་མོ་དང་ལ་མདོ་འཛིན་འདྲ་འདྲ་དེ་ནས་དྲི་མེད་རེད་དུ་མོ་ཡིན་རྒྱུ་ནི་རེད། ཁོང་དངོས་གནས་དྲང་ནས་གཏམ་བཤད་པ་རེད་འདུག་བ། གཏམ་བཤད་པ་ཟེར་གྱི་མ་རེད། ད་མདོ་འཛིན་པ་དུ་མོ་འདྲ་ཟིག་རེད། མདོ་འཛིན་པ། དྲི་མེད་དྲི་མེད། ཨོ་ལགས་སོ་ལགས་སོ། དེ་ནས་དང་པོ་ཁོང་གི་མདོ་འཛིན་ཅིག་བྱས་ན་ཡོང་གི་རེད། མདོ་འཛིན། མདོ་འཛིན་ཡང་ད་ཅིག་གྲ་སྒྲིག་འདྲ་ཡིན་མེད་གི་ན་ཅིག་གྲ་སྒྲིག་དགོས་མ་དེ་ཁ་བརྡ་དེ་ཅིག་ཐད་གཏོང་ནང་ལོགས་སུ་ཁོང་རྣམ་པ་ཚོ་ལ་རྟེན་འབྲེལ་གྱི་ཚོར་དེ་འདྲ་ཅིག་ཁ་བརྡ་ཅིག་ཁ་སྒང་དེ་འདྲ་ཅིག་ རེད། བཀའ་དྲིན་ཆེ། ཨོ་ཡ། ཁྱེད་མཉམ་བཤད་འགྲིག་གི་རེད། དེ་ཡོང་མ་ཡག་པོ་ཡོད་རེད། ཡ། ཁ་བརྡ་འོ། ཁ་བརྡ་ཁོང་བཤད་ཤེས་མ། མཉམ་པོ་དེ་འདྲ་ཅིག་ལངས་དང་། ཨོ་ཡ། ཨོ་ཁ་བརྡ་ཅིག་མ་གཏོགས་དགོས་མ་ཁྱེད་དེ་ནས། ད་རང་ང་བཀྲ་ཤིས་བདེ་ལེགས་ཀྱི་ཆེད་དུ། རེད་རེད་རེད། ལགས་སོ། རེད་རེད། རེད་རེད། ཨ་ཡ་ཤ་ཤེས་ནི་ཟེར། ལགས་སོ། ཨོ་ཡ། ཡ་ཤ་རིགས་གདོང་གཅིག་ཞིག་གི་བོད་རིགས་སྤུན་ཟླ་རྣམ་པ་དང་རྒྱལ་ཕྱི་ནང་གི་ན་བཞུགས་པའི་བོད་མདོ་དབུས་ཁམས་གསུམ་གྱི་ཕུ་ནུ་མིང་སྲིང་རྣམ་པ་ལ། སྒོར་མོ་གི་ཚབ་ཏུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། དེས་ན་ཐོག་མར་ཡིན་ན་ཨ་ཆུ། ད་བོད་མདོ་དབུས་ཁམས་གསུམ་གྱི་ཚང་མའི་དྲ་ལམ་སོ་སོ་ན་བརྒྱུད་བཞིན་པའི་ཚང་མའི་ཤེས་གསལ་ལྟར་དུ་ཡོད་པའི་དག་ཆུ་འདི་ན་དྲ་དཔོན་ཟེར་ན་ཆོག་གི་དག་གནའ་བོའི་སྲོལ་རྒྱུན་རིག་གནས་ལ་དག་ཟུངས་ཁྲག་དྲོན་མོ་གི་དག་ཞབས་ཕྱི་ཞུ་བཞིན་པའི་དག་རྒན་འདི་ན་བཞད་པ་ལགས་དང་ད་རུང་ཁོང་གི་སྐུ་འཁོར་དང་བཅས་པ་གནས་འདིར་ཕེབས་ནོ་ཐོག་མར། གནས་མཆོག་ཕ་ཡུལ་སྟོད་ལ་ཕེབས་ནོ་སྙིང་ཐག་པ་ནས་དགའ་གི་ཡོད། རྗེས་སུ་ཡི་རང་ཚང་མ་དགའ་བསུ་ཡིན་ཟེར་གྱི་དུམ་ཡིན་ད། དེ་ག་ཡང་ཡག་ཟེར་བཤད་མི་ཤེས། ཨོ་ཡ། དེ་ག་དུམ་ཨོ་ཡ། ཨོ་ཡ་བཀའ་དྲིན་ཆེ་ཨ། དེ་ང་ཚོ་འདི་ཁྱེད་ཚང་དེ་ལས་ཀ་ལས་ཡ་ཡོད། ལས་ཀ་ཅིག་མེད་གི་ད། ལས་ཀ་འབྲོག་འདྲ་ཟེར་ན་འབྲོག་ལས་ལས་ཀྱང་ད་འདི་ན་ཡང་ཞིང་འདྲ་དུམ་ཡིན་ན་དེ་རིང་ང་ཚོ་ཡང་གཙོ་བོ་དེ་རོགས་པ་རྒྱག་དགོས་རེད་བ། ད་འདི་ན་སླེབས་ཚར་དུས་ཀྱི་ད་ཁར་སང་ངེད་ཚང་ཡར་བཀའ་ཡི་ད་ཉི་མ་གཉིས་གསུམ་ཟིག་ཉི་མ་གཉིས་ཙམ་ཟིག་འགྲོ་སོང་། དེ་ནས་ཉི་མ་གཉིས་འགྲོ་ཚར་དུས་ད་ཟོག་འདྲ་ཚང་མ་ཡར་དེད་འགྲོ་ཚར་རེད། ད་འདི་ན་ད་སོང་ཅི་ཆ་ཡོང་དུས་ཨ་རིག་ཟིན་འདི་ན་བ་མོ་གཉིས་ཡོད་ཀ་བ་མོ་ཉོ་ཐུབ་འདུག་ད་དེ་གཉིས་ལོ་རྒས་ཚར་ལེ་རེད། དེ་ནས་ཡར་འགྲོ་མི་ཐུབ་ལ་འདི་ན་ལྷག་བསྡད་ཡོད་ལ། ད་དེ་ད་བཞོ་གི་ཡོད་ལ་རེད། ཁོ་བཞོ་གི་ཡོད། ཁོ་བཞོ་ཤེས། བཞོ་མི་ཤེས། དེ་ཅིག་ད་འགྲོ། ཡ་སོང་རྒྱག་རྒྱག་ཟིན་ལག་ཤེས་ཤེས། ར། མ་བཞོ་ག་མི་འཇོག་གི། བཞོ་འགྲིག་ནས་སྐྱོན་མ། ཨ་ཡ། ད་ང་ཚོ་དེ་ནས། ད་འདི་ཟིག་རེད་རེད། ཉི་མ་ན་འདྲ་ཟིག་ན་ཤིང་འདི་ཟིག་ནི་ད་དེ་སང་ད་འདི་སྟབས་བདེ་ནི་རེད་འདི། ཨོ་རེད། ཅིག་ཟོག་ཚོ་འཕྲོ་བརྒྱབ་ན་དམག་ཤག་གི་འདྲ་འདྲ་སྟབས་བདེ། ལགས་སོ། ད་གི་འདི་ཁ་མར་བྲིས་ན་ད་གི་ད་འབྲོག་པ་ཚང་མས་གོ་ནི་རེད། དེ་འདི་ཟོག་མར་བཞོ་དེ་ད་གི་ཟོག་བཞོ་བ་འཇུག་གི་ནི་མ་མགོ་བྲིས་གི་དེ་ནས་མར་བྲིས། ཨོ་ལགས་སོ་ལགས་སོ། རེད། ད་ང་ཚོ་འདི་ནས་ལྟད་མོ་ལྟ་ག་ཅིག་འགྲོ་རེད་དང་པོ། ཡ་ཁྱེད་རྣམ་པ་ཚང་མ་དེ་ལྟད་མོ་ཨ། ཁོང་རེད། ཨོ་ཡ། རེད། དེ་ཁོང་གི་མདའ་ཡང་ཡོད། མདའ་ཡང་ཡོད། ཨོ་འདི་སྒང་ནས་ཅིག་རྒྱག་རོགས་ཟེར་གི། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་རྣམ་པ་ཚོས་འདི་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་སླེབས་ནས་ཡང་ནང་ལོགས་ཅིག་ཕེབས་དགོས་ད། ཁོང་དངོས་གནས་དྲང་གནས་གཤིས་ཀ་འཇམ་པོ། ཨ་ནི་ཕོ་གསར་རྫིག་ཉམས་ཡོད་མཁན། ཕོ་གསར་ཁ་དེ། ད་ཁྱེད་རྣམ་པ་འདི་ན་ མཁས་པ་རེད་འདུག་བ། མྱི་གྲངས་དྲི་མེད་རེ་ཡར་སླེབས་དགོས་ནི་རེད་ཟེར། ག་རེ་འདུག་བཀའ་དྲིན་ཆེ། ཁྱེད་ཚོ་དེ་ཉན། དེ་མིན། ཁོ་ལ་ཡ། ཨོ་ཡ། ད་ང་ཚོ་ཞབས་བྲོ་བ་ལ་ཅིག་བལྟས་པ་དང་། ཨོ་ཀོ་ཧྲོ་ལ་རེད། ད་རུང་ངེད་ར་གྲོང་པ་ནང་ན་ན། དེ་ནས། ཨོ་ཁོ་རེད། ང་ཚོ་འདི་ན་འདི་ར་དེ་ནས་ཐག་ཡོང་ནི་རེད། ང་ར་གྲོང་པ་ནང་ན་རྩམ་པ་ཨ་མ། ནི་རྗེ་བྲོ་ལས། ཨང་ཀི་གཉིས་མང་པོ་ཞིག་རྒྱག་བཞིན་འདུག་ཨང་ཀི་གཉིས་མང་པོ་དེ་རེད། ཨོ་དེ་རེད། འཕྲུལ་ཆས། འཕྲུལ་ཆས་ཡོད་རེད། འཕྲུལ་ཆས་ད་ཅི་རེད་ཟེར་ན། ང་ཚོ་རང་རང་སོ་སོ་གི་ད་རྩམ་པ་ཁ་ཙམ་ན། ཁོ་ལ་ཅིག་རྒྱག་ཁོ་མ་ཡིན་ཀྱང་། དེ་ནས་ངེད་ར་ཁ་ལ་ད་རུང་འདི་རྡོ་མཆི་བ་ནི་རྡོ། རྡོ་འདི་ལས། དེ་ཚོ་ལྟད་མོ་ཡག་པོ་ཡོད་རེད། ལགས་སོ་ལགས་སོ། རྡོ་འདི་ཡར་ལོང་པ་ན་ཁྲིམས་འགྲོ་གི། ལགས་སོ་ལགས་སོ། ཐོན་སྐྱེད་ཨ་ལོང་ལོང་པ་ན་ཡག་པོ་འགྲོ་དགོས་རེད་བ། ལོང་པ་ན་འགྲོ་དགོས་ནི་ད་ཕག་གྲོག་མོ་རང་ནས་མར་ཁྱེར་ནས་འགྲོ་ས་དགོས་ན་ང་ཚོས་ད་ང་ཚོ་ཐད་གཏོང་བྱས་ཚར་དུས་ཨ་འདི། ད་གྲ་སྒྲིག་ཡིན། ད་ངས་འདི་ཡང་ཆི་ཟེར་དགོས་ནི་རེད་ཅེ། ཟོག་མང་པོ་མེད་ནི་རེད་ན། དེ་ནི་དེ་མིན་ཕག་ན་མི་ཤེས། ངས་རྩྭ་ཟིག་བྱིན་ནས་སླེབས། ཨོ་རེད་རེད། ཕ་ཡང་ཤེས་མ། ཡང་ཕ་ཡང་ནི་ཁོང་དཀའ་མོ་སོང་ར་སོ་ཆེ། ཨོ་དེ་དེ་ཁ་ར་དེ་དེ་མ་རེད། ཨོ་ཡ། དྲ་ཏེ་ཙི་འགག་གི་འདུག་སེ། ཨོ་ཙི་འགག་གི་འདུག་སེ། ཡ་ཁྱེད་རྣམ་པ་ཚོས་འདི་ཐད་གཏོང་འདི་བརྒྱུད་སྐུར་བྱེད་མི་ཉན་འདུག་ན་མ་རེད་གི། དང་པོ་བརྒྱུད་སྐུར་རེ་རེ་ཡིན་ད། ཐད་གཏོང་འདི་བརྒྱུད་སྐུར་རེ་རེ། ད་ང་ཚོས་འདི་ནས་ཕར་ཡིན་འགྲོ་དེ་དེ་རོགས་པ་ཡ། དེ་དེ་ཡར་དེ་དེ་དེ། ད་ལྟ་ང་ཚོ་ངོ་ཤེས་འདུག་དེ་ནས་ཡར་ཐོན་འདུག་ད་འདི་འདྲ་ཟིན་ན་ཉི་མ་ཁ་ཤས་ཀྱི་ནས་འདི་སྟེར་འདི་པི་ལི་ཡོད་ལེ། ད་ཁོ་གཉིས་འདྲ་ཟིན་ན་ངས་ཚོ་ཟོག་ཚང་མ་ནང་ནས་ལོ་ཆེན་པོ་རེད། དེ་ནས་ལོ་ཆེན་པོ་ཡིན་དུས་ང་ཚོ་གདོང་ལ་ཡར་འགྲོ་དགོས་དུས་དེ་ནས་ད་དཔེ་མི་དོ་ད། ཨོ་དེ་གང་དུ་ནས་ཡོད་རེད། ཨོ་ད་འདི་ཡ་གང་ད་འདི། ཁོ་གཉིས་ལོ་ཅུང་ཆེན་པོ་རེད། ད་ང་ཚོ་ལ་ད་ལོ་རེ་ལོ་རེ་ལ་དེ་ནས་འོ་མ་བཞོ་ཡོད་ལེ། པི་ལི་ཡོད་ལེ། དྲིན་ཆེན་པོ་གང་མ་ཡིན་ཡ། དྲིན་ཆེན་རེད་བ། དྲིན་ཆེན་རེད། ད་འདི་ཚོ། ཡར་དགུང་ལ་འགྲོ་ན་དེ་ནམ་ཟླ་འཁྱག་ནི་རེད། ནམ་ཟླ་འཁྱག་དུས་དེ་གི་ཉན་མ་རེད། དེ་གི་ས་འདི་ནམ་འཁྱག་ན་ས་དྲོ་ནི་རེད། དེ་གི་སོ་ཡ་རེད། འདི་དྲིན་ཆེན་པོ་ཡིན་ནི་རེད། ལོ་ཆེན་པོ་ཡིན། ད་འདི་ཡང་ཉི་མ་ཁ་ཤས་ཅིག་གི་རྩེ་ནི། དེ་ནས་འདི་འདྲ་ཟིན་ན་དེ། ཁོ་དེ་དེ་གཅིག་ལྟ་དང་དེ་དང་། དེ་ནས་འགྲོ་བ་ལྟ་ཆོག་གི་རེད་བ། ལྟ་ཆོག་གི་རེད། ལྟ་ཆོག་གི་རེད། དེ་འདི་ཁོང་རྣམ་པ་ཚོ་ལྟད་མོ་ཅིག་གཏོང་ད། དེ་ནས་པ་རེད་འགྲོ་བ། དེ་པ་རེད། ད་འདི་ཅེ་བཟོ། པ་མ་རེད། འདི་མ་འདི། འདི་གླང་འདི་གླང་ཡོད་ཀ། གླང་ཨོ། གླང་དང་མཛོ་མོ་གཉིས་ཀ་གི་བར་རྒྱ་ད་འདི་ད་རྒྱ་གི་ཟེར་ན་ཆི་ཟེར་ནི་རུ་འདི། ཅིག་ངོ་ཆ་གི་བོད་གི་ཟེར་ན་ཨར་ཀོ་ཟེར་གྱི་ཟོ་ཀ། ཨོ། ཨ་ཅང་འདི། ལགས་སོ་ལགས་སོ། བ་མོ་ཡང་མི་མཁས་ད་ཏིར་ཀ་ཅང་པོ་ཡོད་ཀ། ཨོ། དེ་གི་འདི། ལགས་སོ། བ་མོ་ངོ་མ་འདི་རེད། ད་འདི་འདྲ་ཟེར་ན་ང་ཚོ་རོང་པ་གི་བསགས་རྒྱུ་བ་མོ་རེད། ཨོ། དེ་ནས་ང་ཚོ་འདི་ན་ཉི་ལོ་པ། ས་ཆ་དམའ་ནི་རེད། དེ་ནས་ས་ཆ་དམའ་དེ་ཟེར་གྱི་འདུག་ང་ཚོ་འབྲོག་ཟོག་ངོ་མ་གཡག་དང་འབྲི་འཚག་ན་དེ་གི་ས་སྡུག་དུས་དེ་རིང་ས་ཤི་ནི། ལགས་སོ། དེ་གི་ཚང་མ་ཤི་འགྱོ། ཨོ། དེ་ནས་བ་མོ་དང་དེ་གི་སྟུ་མོ། མཛོ་མོ། མཛོ་མོ་ཧ་གོ་བ། ཨོ། མཛོ་མོ། ཧ་གོ། མཛོ་མོ་བཞོ་རྒྱུ་ཡོད་ནི་རེད། ཤེས་ཤེས། དེ་འདྲ་འཚག་ན་དེ་ཚོ་དེ་ས་དམའ་ས་འདུག་ན་མཐོ་ས་འདུག་ན། ཨོ། གང་ཡིན་ན་སེ་ནི་རེད། རེད། དེ་གི་ཧ་ཅང་གི་སྟབས་བདེ་ནི་དེ་གི་དེ་རྐྱེན་གི་དེ་གི་འདི་མོ་འཚག་པ་རེད། ཨོ། དེ་མོ་ཟེར། ལགས་སོ་ལགས་སོ། ད་ཁོང་གི་ད་འདི་འདྲ་ཟེར་ན། ད་ཨ་ཆོ་འབྲོག་པ་ཡིན་ན་དྲ་ལམ་ན་ཡོང་གི་ན་འབྲོག་པ་ཡིན་ན་གོ་ནི་རེད། འདི་གི་བི་ལི་ཡོད་ནི་མ་རེད། ཨོ། བི་ལི་མེད་ན་དེ་འདི་མོ་བཞོ་ན་ཡ་བཞེས་ནི་རེད། ལགས་སོ་ལགས་སོ། ཨོ་བི་ལི་ཡོད་ན་བ་གི་མ་རེད་བ། བི་ལི་ཡོད་ན་ཆོག་ན་འདི་བི་ལི་མེད་ན་དེ་ཡང་འདི་མོ་བཞོ་ན་དེ་གི་ཁོ་ནམ་རྒྱུན་བཞོ་ཐོ་གི་དེ་མོ་ཡོད་ནི་རེད། ཨོ། ད་ཚོ་ད་ཡུན་རིང་པོ་རེད། ད་འོ་མ་གྲང་མོ་མེད། ཉི་མ་རེ་ལ་དེ་གི་འོར་མ་གཅིག་འདྲ་འདྲ་རེད། ད་ཉི་མ། འོ་མ་ཕོར་གང་ད། ཉི་མ་གཉིས་ལ་རེ་རེ་བཞོ་ན་བཞོ་གི་ཡོད། ད་ཁོ་འོ་མ་མེད་གི་རེད་མི་ར་ཁོ་པི་ལི་ཁི་ནི་ཡུན་རིང་རེད། ཨོ་ལགས་སོ། དེ་ནས་ཁར་ཚང་གི་ཉིན་འབྲོག་ཐོག་ན་ང་ཚོ་ཡང་ཟོག་ཚོ་ལ་ཡང་པི་ལི་འདི་མོ་ཆུང་ཆུང་མང་པོ་ཡོད། ཨོ་དེ་འདྲ་ཆུང་ཆུང་། དེ་ཚོ་ཤ་ཚང་། ད་འདི་ལ་ཡང་ཉི་མ་གཅིག་གཉིས་ཅིག་གི་ཆུང་ཆུང་ཡོད། ད་ཁོ་ཉི་མ་གཅིག་གཉིས་ཅིག་ཉི་མ་གཅིག་གཉིས་ཅིག་ད་ཁོ་གཉིས་ལོ་གྲང་མོ་ཆེ་རེད། དེ་ནས་ཡར་དགུན་ཁ་ན་འགྲོ་ན་སྒང་ན་སྤྱང་ཀི་ད་དྲེད་མོང་དེ་མོ་འདྲ་སྲོག་ཆགས་ཡོད་ནི་རེད། རེད། དེ་འདི་ཚོ་གི་བསད་ན་དེ་གི་སྙིང་རྗེ་དེ་ཆ་ག་དྲིན་ཆེན་རེད། དེ་ནས་འདི་ན་བཞག་ཡོད་རེད། ལགས་སོ་ལགས་སོ། ཨོ་ཡ། ད་ཡོང་གི་མི་འདུག་ན་གཡུག་ཤོག་ཁོང་གིས་འདི་ན་གཅིག་ལས་འདུག་ད། དྲི་མེད་ཟིག་བུད་ན་ཉན་ནི་རེད། ད་རྟེན་འབྲེལ་གྱི་མཚོན་བྱེད་གི་དེ་རེད། ཁོང་ལ་དཔའ་བོ་ཅིག་སླེབས་ཤོག་རེད། ཁོང་གི་དེ། ངས་ངོ་མ་མི་ཤེས། ངས་མི་ཤེས། ངས་ནི་ཁོང་ཤ་ཚང་མ་ད། ང་ང་ཤ་མི་ཤེས། ང་ན་ཆུང་ཆུང་ཡིན་དུས་ངས། འདམ་མཁན་རེད། ང་ཆུང་ཆུང་དུས་ངས་གང་དུ་འདམ་ངོ་མ་མཁན་རེད། དྲི་མེད་བཞུར། ལགས་སོ། དེ་ནས་རྗེས་མ་དེ་གི་ད་སྤྱིར་བཏང་ཕྱོགས་ས་ས་ན་ས་ཆ་ཁ་ཁ་ན་ཅིག་ང་ཚོ་སྐྱེས་པ་ཚོ་ད་སློབ་སྦྱོང་གི་ཡོད་གི་རེད། ད་ང་ཚོ་ས་འདྲ་ཟིག་ན་ཡང་ཁྱོད་ཁྱིམ་ན་ད་མྱི་འདྲ་མང་པོ་མེད་དེ་འདྲ་ཡིན་ན་དེ་གི་མ་ཟིག་ཡང་སྐྱེས་པ་ཚོ་གི་ཡང་ཅིག་སློབ་སྦྱོང་འདྲ་དེ་མོ་ལེན་ན་ཡང་ཅིག་མྱི་ཚོ་གི་ལྟ་ས་དེ་མོ་ཟིག་ཡིན། ཁོ་ཚོ་གི་ལྟ་ས་ནས་ཡང་ཡག་པོ་ཡོང་གི་མ་རེད། ད་ན་རང་གི་ལམ་ནས་ཅིག་ཡིན་ན། ད་རང་གི་ནུས་པ་ཆེ་ཡོད་གི་དེ་གི་དཔེ་བཞག་ན་ཁྱོད་ཁྱིམ་ན་ཁྱོད་མྱི་ལག་མེད་མཁན་དེ་མོ་ཡིན་ན་ད་ང་མི་ལེན་ནི་ས་གི་ལེན་མཁན་མེད་གི། དེ་རེད། དེ་མོ་རེད། ཨོ་ལགས་སོ། རེད། དེ་ནས་ང་ཚོས་འདི་བལ་པོ་དེ་ཁོང་ཕོ་གང་ལས་ཚར་དུས། ཨ་ནི་ལས་ཀ་ཤུགས་ཆེན་པོ་ཡོད་རེད་བ། ཁང་པ་ལས་དགོས་ན་ཚེ་མར་ལས་དགོས། ལས་ཀ་གཞན་པ་ག་འདྲ་ལས་ཡ་འདུག་ལས་ཀ་ག་ལས་འདུག་ངེས་པར་དུ་ལས་དགོས་འདུག་ལས་ཀ་གཞན་པ་ཞིག་ལས་ཡང་། གཅིག་ལས། དངོས་གནས་ལས། དེ་ནང་ལོགས་ལས་ན་ཕྱི་ལོགས་ལས་ཀ་ཡོད་རེད་བ། ད་དེ་ཤིང་མ་འགྲོ་ཚང་མ་ལས་ཀ་ཡོད་རེད་བ། བརྒྱ་ཆ་བརྒྱ། དེ་ལས་ཀ་རོགས་པ་ག་ནས་བྱེད་དགོས་ན་བརྒྱ་ཆ་བརྒྱ། དེ་རིང་དེ་འདྲ། དེ་ཕོ་གང་དང་། ཕོར་གང་ཡོད་གི་ཡ། ཕོར་གང་ཡ། ཡ་ཕོར་གང་ལ་བཞག་ཚོད་མཐོང་ནས་ཡ། དེ་ཕོར་དེ་ལ་ཕོར་ཆུང་པོ་འདྲ་ཅིག་དགོས་འདུག་དུ་ཁ་ཨ་དོ། ཁ་ཐོག་ནས། ད་དེ་འོ་མ་འདི་ཡག་པོ་ཞིག་དང་དེ་ང་ཚོ་དེ་ཁོང་ཚོར་རོགས་པ་ཅིག་རྒྱག་རེད། དང་པོ་འདི་ནས་དེ་ཡང་ཁ་ཡག་ཙམ་མ་ཡིན་རོ་བ། བརྒྱ་ཆ་བརྒྱ་རོ་བ། ཨ་ནི་ང་ཚོ་ལས་ཀ་ཡོད་ན་མཉམ་ལས་ཡིན་ཨ། རེད་རེད་རེད། དེ་ག་འདྲ་ཡོད་དེ། ད་དོ་དགོང་ལས་ཀ་ཅི་མེད། དོ་དགོང་ལས་ཀ་མེད། དེ་འདྲ་ཟེར་མེད་རོ་ཟེར་རོ། ལོ་ཆེན་པོ་ཡིན་ནི་རེད་ཟེར། ད་འདི་རེད་ཁྱིམ་ལ་ད་བ་མོ་དེ་ཡིན་ཟེར་སོང་འདུག་ཟེར་གི། ག་འདྲ་བྱས་ད། ཅི། ཡ་ཡ། དེ་ཅི་ཙམ་དེ་ག་ལེ་མ་ལེ། ཡ་ག་ལེ་བཟོ་མ་ར་འགྲོ། ཨ་ལོ་ར་ཤོ། ག་ལེ་ག་ལེ་ཡིན་ད། ཅིག་ད་འདི་ཁོ་རང་ལོ་ཆེ་ནི་རེད། ང་ཚོ་ཚང་མ་གཅིག་ནི་རེད། དེ་ནས་གཅིག་དེ་ཁོ་ནམ་རྒྱུན་མྱི་ལ་སྐྲག་ནི་མ་རེད། ཁོ་འདི་ན་འགྱོ་ནི་རེད། ཨོ་ལགས་སོ། ཁོང་དེ་ག་བང་དེ་ཁོ་རང་ང་ཚོ་དེ་དང་པོ་ལས་ཀ་གཅིག་ལས་ཡ་ཐོག་ནས་གཅིག་ལས་རེད། ལས་ཀ་གཅིག་ད་ཆེན་པོ་མེད་གི། ད་འདི་འདྲ་ཟིན་ན་ང་ཚོ་དེ་གི་དགུན་ཁ་མར་ཡོང་ནི་རེད་རེད། དགུན་ཁ་མར་ཡོང་དུས་ད་ཟོག་གི་ནང་ན་ཟོག་ནས་ཟོག་གི་ངར་བ་ཡོང་ནི་རེད། ཟོག་ནང་ན་ཟོག་ཅིག་ད་ང་ཚོ་མི་འདྲ་ཟིན་ན་ད་ཅིག་འཇོན་ཐང་ཅན་འདྲ་འདྲ། ད་ཕན་ཚུན་ན་གདོང་ནི་འདྲ། ལགས་སོ། ད་ཆེན་པོ་ཚོ་འདི་ནང་བཅད་ནི་རེད། དེ་ནས་ཆུང་ཆུང་དུ་ཆ་ཁ་ཚོ་སྡུག་པོ་འདྲ་ཆ་ཁ་འདི་ནང་ན་བཅད་ནི་རེད། ལགས་སོ། རེད། ད་ང་ཚོ་འདི་ནས་ཡར་ཅིག་25་ཡོང་འགྲོ་འདུག་སྙེ་མ་ཁྲི་30་དང་པོ་ཚང་མ་གི་འདི་འདྲ་ཅིག་ཅིག་སླེབས་ད་སྙེ་མ། ཨོ་ལེ། འདི་འདྲ་ཅིག་སྙེ་མ་ཅིག་སླེབས་ད། འདྲེ་ཁོ། ཚང་མ་གི་ཨོ་ལེ། ཨོ་དེ་སྤྲད་ཡོད་ཅིག་སྙེ་མ་འདི་འདྲ་ཅིག་ཤུགས་ཀྱིས་རྒྱག་རོགས་ཅིག་ཚང་མ་ལོག་འདི་འདྲ་ཅིག་ཨོ་ལེ། སྙེ་མ་ཁྲི་30་ལ་ལམ་སང་བཞག་ཡོད་རེད། ང་ཚོ་མི་གྲངས་1000་ཡས་མས་ཅིག་འདུག་བ། ཚང་མ་ལོག་རྡོག་རྩ་གཅིག་སྒྲིལ་ཅིག་བྱས། ཨོ་ལེ། ཡ་ཁོང་འདི་ན་ཡོད། ཁོང་ང་ཆ་ད་གྲོང་པ་གཅིག་པ་དེ་ནས་རུ་སྐོར་ཁྲི། ཨོ་ལགས་སོ། འདི་སང་ཡོད་ད། ཨོ་འདི་སང་། དེ་ནས་ཟོག་ཆེན་པོ་ཚོ་འདི་ན་ཁྲིད་ཚར། ད་རྗེས་མ་རང་གི་ཅིག་བ་ན་དེ་ནས་དང་ཁོ་ལ་ཡང་ཁང་པ་ཆུང་ཆུང་ཅིག་ལས་ཀྱི་རེད། ཁོང་ཆེན་པོ་ཡོད་ཀ། ཨོ་ཁང་པ་ལས། དེ་ནས་ད་ཁ་ཚང་དེ་རང་འདྲ་ཟིན་ན་དེ་ད་ད་རང་འདི་ན་ཅིག་ལས་ཡོད་ནི་མ་རེད་ན། དེ་ནས་ད་ཟོག་ཟོག་མ་ར་ཐོན་དུས་ཟོག་ཁྲིད་ཚར། དེ་ནས་ཟོག་གི་སྐྱེ་བ་ཚང་མ་འདི་མོ་ཡིན་ད་ངས་དོ། འོ་ཅག་གི་ས་ཆ་འདྲ་ཟིན་ན་ད་ཁ་སང་དེ་རིང་ཤིང་བཅད་ཆོག་མ་རེད་ན། རྒྱལ་ཁབ་སོ་སོ་གི་དུ་བཅད་མ་ཆོག་དེ་གཙོ་བོ་སྐྱེ་བ་དང་དེ་དུ་ལ་བརྟེན། དེ་ནས་ཤིང་འདྲ་དེར་ཉོ་དགོས་ན་གོང་དྲང་མོ་ཆེ་ལེ་རེད། དེ་རེད་ནི་རེད། ད་ཅིག་ཤིང་ཁྱོད་ཉོ་རྒྱུ་དྲང་མོ་ལོན་ནི་མ་རེད། ཉོ་དགོས་ན་ད་ཁོ་ཚོ་འདི་ན་ད་ས་སོང་ན་ད་ན་ཀ་ནང་ན་ཤིང་སྐམ་པོ་མ་ཟད་རློན་པ་བཅད་ཆོག་ན་དེ་མོ་རེད། ལགས་སོ། ད་ང་ཚོ་ད་རུང་དོང་དོང་དྲི་མེད་ཅིག་མོ་ཡོང་། སྒོག་པ་རེད། སྒོག་པ་འདྲ་བོ། སྒོག་པ་འདི་སྒོག་པ་འདི་འདྲ་རེད་ང་ཚ། ང་ཚོ་ཕ་ཡུལ་བཙོང་འདི་རེད། ད་འདི་མུ་ན་སྡོམ་ཚོད་ཁང་ད་འདི་ཆ་ག་ན་བཙོང་རྒྱུ་ཡོད་ནི་རེད། འདི་མོ་ཡི་བཙོང་རྒྱུ་ཡོད་ནི་རེད། དེ་ང་ཚོ་འདི་ཡར་ཉོ་ཡོང་ནི་རེད། དེ་ནས་ཉོ་ཚར་དུས་དེ་འདི་མགོ་ཧར་བཅད་ནི་རེད། འདི་མགོ་ཧར་བཅད། དེ་མགོ་བཅད་ཚར་དུས་འདི་ལྷག་ད། འདི་ཟ་ཆོག་ནི་རེད། འདི་ཟ་ནི་རེད། དེ་ནས་འདི་ཡང་ས་ཆ་མར་འདི་འདུག་ན་ཁོ་ལོ་གཅིག་གི་ནང་ན་སྐྱེ་ནི་རེད། ཁོ་གོར་མ་ཡང་འདི་འདྲ་སྐྱེ་ཡང་འདི་འདྲ། དེ་ནས་འདི་གཅིག་གི་ད་ལོ་གཅིག་ག་འདང་ནི་རེད་ཚང་མ། ལོ་གཅིག་ཟ་རྒྱུ་དེ་ན་འདུག་བ། དེ་ན་འདུག་ཨོ་ལེ། རྟ་བོ་ང་ཚོ་ཕ་ཡུལ་རྟ་བོ་བཙོང་འདི་དག་ཁྱད་ཆོས་ཡོད། སྐད་གྲགས་ཡོད་ར། སྐད་གྲགས་ཡོད། ཨོ་ལགས་སོ་ལགས་སོ། ད་ལྟ་ང་ཚོ་འདི་ནས་མར་འགྲོ་ས་དེ་དེ་ག་ཅིག་འདུག་བ། དེ་བཙོང་གི་དེ་འདྲ་གི་མང་པོ་ཡོད་ནི་རེད། ང་ཚོ་བཙོང་མང་པོ་དུ་མར་མོ་ནི་རེད། ཨོ་ཡ། ད་འདི་ནས་མར་ཅིག་འགྲོ་རེད། དེ་ལས་ཀ་ཅི་ལས་ཡ་མེད་ལེ། ལས་ཀ་ཅི་ལས་རྒྱུ་མེད། དངོས་གནས། ལས་ཀ་ངོ་མ་ལས་རྒྱུ་མེད་ད། ལས་ཀ་ད་དེ་རིང་ཉིན་དཀར་ཡིན་ན་ལས་རྒྱུ་ཡོད་ད། ད་ཡོད་མ་ད། ད་ང་ཚོ་ཚན་འགྲོ་ག་ཚན་འགྲོ། ད་ཚན་འགྲོ། ད་དེ་ནས་འགྱོ་ད་རེད། དེ། ཁོ་མོ་ཁང་པ་ར་ཆེ་ཡོད་ན། ད་ན་ངོ་སྤྲོད་འདྲ། ཨོ་ལགས་སོ་ལགས་སོ། རེད་རེད་རེད། ད་འདྲ་འགྲོ་གོ་ན་ཡང་ཁོང་ཚ་སྐད་འདྲ་མོ་གོ་ན་ང་དྲི་མི་སྐད་ཀྱི་རེད་ན་ཉན་ཉན་རེད། ལགས་སོ་ལགས་སོ། ད་ནི་ཡོད་རེད་བ། ཡོད་རེད། ཡ་དེ་ང་ཚོ་གཅིག་འགྲོ་བ་རེད། སྒོ་དེ་ཚུར་འཐེན་ན་ཞུ། ཨོ་ཡ། དེ་ནས་འདི་ན་ཡིན་ན་རྟ་གི་རྫོང་དེ་གི་རྫོང་ཞབས་དྲུང་བ་རེད་ནི། རྫོང་པ་ལ་རྫོང་ཞབས་དྲུང་བ། ལགས་སོ་ལགས་སོ། འོ་ཡི་གེ་དུམ་བུ་རེད། དེ་གི་ཡང་ཟེ་ཁྲོ་ཁ་སྐད་ཟེར། ཁ་སྐད་ཡོད་པ། རེད། ཁ་སྐད་གི་ནང་གི་ཟེར་ན་གཟི་ནུབ་ཟེར། ཡུ་ཆར་གོ། ད་ནི་ན་རྒྱ་ལ་ ཁ་ཐར་གོ། ཨ་མ་ཁོ། དེ་འདྲ་ཅིག་ད་དུམ་གོ་མ་རེད། སེམས་ཚོང་ཟེར་རོ། གོ་མ་རེད། དེ་ང་ཚོ་འདི་ན་ག་ནས་བཞག་དེ་ཁོང་གི་ཡ་འདི་ཕྱིར། དེ་ཅི། ང་ཚོ་ཇ་རིག་འཛིན་རྡོ་རྗེ་གཉིས་མཉམ་འབྲེལ་བྱེད་རྒྱུ་ཆ་གཅིག་རེད། ཇ་ཟེར་ན་ཡང་རྟེན་འབྲེལ་གྱི་རེད་བ། བཀའ་དྲིན་ཆེ། རྟེན་འབྲེལ་མཚོན་བྱེད་ཟེར་དེ། ཨོ་ཡ། བཀའ་དྲིན་ཆེ། དེ་ང་ཚོ་གཉིས་མཉམ་འབྲེལ་བྱེད་རྒྱུ་ཆ་དེ་འདྲ་ཅིག་ཡོད་རེད། ལགས་སོ་ལགས་སོ། དེ་དཔེ་ཡག་པོ་ལགས་སོ་ལགས་སོ། དེ་ཡིན་ན་ད་འདི་ལྟར་དགོས་མ་རེད་ཡ། སྐྱོ་མ་སྐྱོ། ངོ་མ་དགོས་མ་རེད། དེ་ཡིན་ན་དེ་རེད། ཨོ་བཀའ་དྲིན་ཆེ། དེ་དེ་སེམས་ཚོར་ཙང་སྐད་དེ་ཅི་སྤྱི་བཏང་ང་ཚོ་ རེད་རེད། བཀའ་དྲིན་ཆེ། ཡིན་པ། ཁྱེད་རྣམ་པ་འདི་མོ་ཐད་གཏོང་ཡིན་ད་འདི་མོ་ཡོང་ནོ་ང་ཧ་ར་ཅིག་འདུག་མེད་ན་ས་ར་འདི་མོ་ན་ང་མ་རེད། སེམས་ཚོར་ཟེར་བ། བཀའ་དྲིན་ཆེ། དེ་ང་ཚོ་དེ་ཡང་ན་དེ་ཁང་པ་དེ་ཁོང་དེ་སོང་ན་རེད། རེད། འདི་ནས་ འདི་ནས་ཧ་ཅིག་འགྲོ་ར། འདི་ནས་མར་འགྲོ་ས་ལ་ཁོང་ཁང་པ་དེ་འདྲ། ད་འདི་ང་ཚོ་ཤ་ཉེ་ལྟ་སོང་། འདི་ན་རྩམ་པ་ལྷག་ས་ཡོད་ནི་རེད་ཟ། ཨོ་ཁོ་རྩམ་པ་འདི་ངོ་ཆ་གི་འདི་ང་ཚོ་གྲོང་པ་ནང་ན་ལྷག་ས་ཡོད། རྩམ་པ་འདི་རེད། རྩམ་པ་ཁ་ཚང་ཐོག་ནི་རེད། གསར་བ་རེད་ནི། ད་ཡང་ཁོ་ཤ་དེ་འདི་ཐོག་བཟུང་དེ་དེ་ཡང་འབྲོག་ལ་ཡང་འགྱུར། ཁོང་རེད་བ། ཁོང་ངོ་ཤེས། ཁོང་རྩམ་པ་ཡག་པོ་བཟོ་ཤེས། འདི་ལ་ན་གྲོང་པ་བཟོ་ནི་དེ་ནས་དེ་གྲོང་པ་ཞིག་མ་རེད། ད་ལྟ་ཀ་ཡོད་ར། ད་ལྟ་ཀ་ད་ལ་ད་ང་ཚོ་རྩམ་པ་ལས་ཀྱི་གྲོ་ལས་ཀྱི་འཕྲུལ་ཆས་ཚང་མ་ཡོད་རེད། དེ་འཕྲུལ་ཆས་ཚང་མ་ཡོད་དེ་ང་རང་ཚོ་གྲོང་པ་ནང་ནས་ཁ་ཁ་ལ་འགྱོ་མི་དགོས། ང་རང་ཚོ་གྲོང་པ་ནང་ འཇིག་རྟེན་གྱི་ཆོས་ཉིད་ཡིན་ཚེ། ང་ཚོ་ཁོང་གི་བཀའ་ཡག་པོ་རེད། ཐད་གཏོང་ནང་དང་པོ་མི་གྲངས་ཡ་1000་ཅིག་བཞག་ཤོག་ད། ཡ་དང་པོ་མར་ཅིག་འགྲོ་རེད། དེ་རྣམ་པ་ཚོ་ཕྱི་ལོགས་ནས་སྐྱོན་འདྲི་གནང་དགོས་ནི་ཁ་སང་དེ་སྐྱོན་དེ་ཡོང་གི་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཡང་ནང་ལོགས་ཕེབས་ཤོག་ད། ང་ཚོ་ཡོད་སོ་གོམས་ཀྱི་བདག་གི་མ་རེད་ད། སྔོན་མ་ཡང་དེ་ཚོ་ཚོ་ཨ་ཚོ་འདྲ་ཞིག་ཡིན་ན་དེ་ཁོ་ཚང་འདྲ་ཞིག་ན་ཡང་། མ་ཎི་ཡག་པོ་བསྐོར། དེ་ནས་འདི་ཆ་ག་མ་ཎི་སྐོར་ས་ཡག་ནི། དེ་ན་ཡག་ཤོས་མ་རེད། མ་ཎི་དེ་སྐོར། འདི་ཆ་མ་ཎི་སྐོར་དེ་རེད། ང་ཚོ་ཚོ་ན་མ་ཎི་སྐོར་ཚར་ཡོད། འདི་ཚང་ཡོད། འདི་ཚང་ཡོད། འདི་ཚང་། འདི་ཚང་འཇོག་ཚང་འགྲོ་མ་ཚང་འཇོག་གྲངས་འགའ་གི་འདུག་ཁྱེད་རྣམ་པ་ཚོ་གྲངས་འགའ་གི། ནང་འདམ། ནང་འདམ་འདུག་འདི་འདྲ་ཟིག་ན་ང་ཆུ། སྟག་ར་འདྲ་ཟིག་ན་སྟག་ར་ད་ང་ཆུ་དཀར་མཛེས་གི་རྫོང་ཁག་18་གི་ནང་གི་སྟག་གི་ད་ནི་དམ་པ་རོང་བྲག་ཡོད་ཀ་རྒྱ། དེ་ཉིན་འདྲ་ཟིག་ན་མཚོ་མོ་ནས་མི་2000་ཁ་ལ། མོ་ཡ་ན་འགྱོ་ཡོད་ནི་མ་རེད། རོ་འདི་ཧ་ར་སོང་དེ་རི་ཁོག་ཟེར་ས་རུ་ཚང་ཞིག་གྲོ་ནི་རེད། ང་ཆོ་གི་ད་རུང་སྟོང་ན་ཅི་ཆ་དགུན་ཁ་ཡོད་ཁ། དགུན་ཁ་གྲོ་མོ་ན་གྲོ། དགུན་ཁ་ཟླ་བ་12་གོང་ནི་ན་མོ་སྐྱེ་ཡོད་རེད། རྒྱ་ཟིག་ན་གོང་ན་ཡི་དེ་ས་དེ་ཅང་པོ་བོད་གི་ཆུ་འདི་ན་དགུན་ཁ་སྐྱེ་ནི། ཨོ་ལགས་སོ། ད་ང་ཚོ་འདི་ན་དེ་ན་མ་ཡོད་ས་མ་རེད། ཝེ། ཡ་ཁྱེད་རྣམ་པ་ཚོ་དང་པོ་ཐད་གཏོང་དེ་ང་ཚོ་མི་གྲངས་1000་ལ་ཡ་བཞག་རོགས་བྱེད་རེད། སྐད་ཡག་པོ་འདྲ་གོ་གི་མི་འདུག་ཟེར། ཁྱེད་དེ་རོགས། ཨ་ལ། ཁྱེད་དེ་ར་ཚེ། ཉ་ཆི་ལན། ཨའི་ཚོ་ལ། ཨའི་ཚོ་ལ་མོ། ཨོ་ཚོ། རྒན། ད་གཡུག་ཞོར་རེད། ང་ཚོ་དུ། བྱེད་རོགས། རེད། ཡང་白天去 གྲོ་ཡོང་སོང་ཟེར། ཡང་གྲོ་ཡོང་ང་ཚོ་དེ་ཡོང་འགྲོ་འདུག་ཐད་གཏོང་དེ་སྟབས་བདེ་མི་འདུག་མི་ཚང་མ་ངལ་གསོ་བཟོ་ཚར་གྱི་ཐད་གཏོང་བཟོ་འདུག་རེད། ཡང་གྲོ་ཡོང་དུ་བ་ལས་ཚང་མ་ལས་ཀ་ཡོད་རེད། རེད། དེ་གི་ཡང་ སྟབས་བདེ་བ་རེད། དེ་ནས་ང་ཚོས་འདི་སང་ཉིན་དགོང་མོ་དུ་བ་མཇལ་ཡོང་། ཨ་ནི་ཚང་མ་ལོ་སྐུ་གཟུགས་གསལ་ཐང་ནད་མེད་ཚེ་རིང་བྱ་བ་ཡང་ལམ་འགྲོ་ཡོང་གི་བཀྲ་ཤིས་སྨོན་འདུན་ཞུ་ཡིན། ཚང་མ་ལོ་བཀའ་དྲིན་ཆེ།